This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་གངས་ལྗོངས་གླེང་སྟེགས་ཞེས་པའི་ཆོས་ལུགས་ཀྱི་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2445་རབ་བྱུང་17པའི་ས་ཁྱི་ལོ་བོད་ཟླ་3པའི་ཚེས་19དང་སྤྱི་ལོ་2018ལོ་ཟླ་5པའི་ཚེས་4རེས་གཟའ་པ་སངས་རེད། རྣམ་པ་ཚོས་གངས་ལྗོངས་གླེང་སྟེགས་ལ་གསན་རྒྱུར་དགའ་བསུ་དང་བཅས་བཀའ་དྲིན་ཆེ་ཞུ་བ་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། ཉག་གཅིག་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་དང་སྟབས་བསྟུན་ནས་རྒྱ་ནག་གི་ངལ་རྩོལ་ཁྲིམས་སྲོལ་དང་ངལ་རྩོལ་གན་རྒྱ་ཁྲིམས་སྲོལ་གྱི་ངོ་བོ་ངོ་སྤྲོད་དང་། ཁྲིམས་སྲོལ་དེ་དག་གིས་དོན་དམ་པའི་ངལ་རྩོལ་ལས་བཟོ་བའི་ཁེ་དབང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་མེད། ནམ་རྒྱུན་རྒྱ་ནག་སྤྱི་ཚོགས་སུ་ངལ་རྩོལ་ཁྲིམས་སྲོལ་དང་འགལ་བའི་རིགས་མང་པོ་ཞིག་བྱུང་དང་འབྱུང་གིན་པའི་རྒྱུ་རྐྱེན། དེ་བཞིན་དུ་རྒྱ་ནག་ནང་ལོགས་སུ་ལས་དོན་སྒྲུབ་ཀྱིན་པའི་བོད་རིགས་ཚོར་ལས་ཀའི་ཁྲོད་ལ་གླ་ཕོགས་ནར་འགྱངས་དང་མི་རིགས་དབྱེ་འབྱེད་སོགས་ཀྱི་གནད་དོན་ལ་ཐུག་ཚེ་གདོང་ལེན་ཇི་ལྟར་བྱེད་དགོས་པ་ལ་སོགས་པའི་ཐད་ཁྲིམས་ལུགས་ཆེད་མཁས་པ་ཞིག་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོ་ར་བོད་ཀྱི་བདུན་ཕྲག་འདིའི་ནང་འཛམ་གླིང་གང་སར་བྱུང་བའི་བོད་དོན་གྱི་རྩིས་གནས་ཚུལ་གལ་ཆེ་ཁག་ཟིག་བཤད་རྒྱུ་རེད། རྒྱལ་བ་རིན་པོ་ཆེ་ཡིས་ར་ཤི་ཡ་གི་ཚན་རིག་མཁས་དབང་རྣམས་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་ཐེངས་གཉིས་པ་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བགྲོ་གླེང་དབུ་འབྱེད་གནང་ཡོད་པ་རེད། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་བ་རིན་པོ་ཆེ་ཡིས་ར་ཤི་ཡ་གི་ཚན་རིག་མཁས་དབང་རྣམས་དང་ནང་པའི་མཁས་དབང་གི་བར་གྱི་བགྲོ་གླེང་ཐེངས་གཉིས་པ་དེ་འཇིག་རྟེན་ཁམས་ལ་དཔྱད་པ་ཟེར་བའི་བགྲོ་གླེང་དབུ་འབྱེད་གནང་བ་དང་བསྟུན་ནས། ཁོང་གིས་དེང་གི་དུས་འདིར་ཚན་རིག་གི་ལམ་ནས་གཞོན་སྐྱེས་མི་རབས་དག་ལ་བཟང་སྤྱོད་དང་འབྲེལ་བའི་ཤེས་ཡོན་སྤྲོད་ཐབས་དང་ཤེས་ཡོན་ལ་འཇུག་ཐབས་བྱ་རྒྱུ་དེ་ཧ་ཅང་གི་གནད་འགག་ཆགས་ཡོད་པ་མ་ཟད། གཞི་རྩ་གི་ཆ་ནས་འགྲོ་བ་མི་རྣམས་གཅིག་གྱུར་ཡིན་པའི་འདུ་ཤེས་བཟུང་བའི་ཐོག་ནས་བྱམས་དང་བརྩེ་བ་སྒོམ་དགོས་པ་ལ་སོགས་པའི་བླང་དོར་གྱི་བཀའ་སློབ་གནང་བ་དང་ཆབས་ཅིག་དེར་འདུས་པའི་ཚན་རིག་མཁས་དབང་དང་སྲིད་བློན་པ་གི་བར་ལ་སྤུན་ཟླ་དང་མིང་སྲིང་གི་འདུ་ཤེས་འཛིན་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་དབུས་གཞུང་གི་བློན་ཆེན་དང་ཐུག་འཕྲད་ཀྱིས་བོད་ཀྱི་གནས་སྟངས་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ཚེས་1ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་གིས་རྡ་རམ་ས་ལའི་ཉེ་འགྲམ་ཕ་ལམ་པར་ས་ཁུལ་དུ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་སྐྱེ་དངོས་ཐོན་ཁུངས་ལག་རྩལ་ཉམས་ཞིབ་ལྟེ་གནས་ཁང་དུ་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་གུ་རུ་ར་ཇ་སིང་ག་མཆོག་དང་ཐུག་འཕྲད་གནང་སྟེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་མཁྲེགས་འཛིན་ཅན་གྱི་སྲིད་ཇུས་མུ་མཐུད་དུ་བཟུང་བར་བརྟེན། བོད་མི་རྣམས་བཟོད་ཐབས་བྲལ་ཏེ་རང་ལུས་མེར་སྲེག་བཏང་བའི་སྐོར། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་ངོ་སྤྲོད་དང་དམིགས་བསལ་བོད་ཀྱི་གསོ་བ་རིག་པའི་གལ་གནད་སོགས་ཀྱི་ཐོག་གསུངས་ཡོད། དེ་བཞིན་སྐུ་ཞབས་གུ་རུ་ར་ཇ་སིང་ག་མཆོག་ནས་ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་ཇི་ལྟར་གནང་གི་ཡོད་མེད་ཀྱི་སྐོར་དང་། བྱེ་བྲག་ཏུ་ད་ལྟའི་རྒྱ་གར་སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་གཞུང་གིས་བོད་དོན་ཐོག་རྒྱབ་སྐྱོར་ག་འདྲ་གནང་གི་ཡོད་མེད་སོགས་གསུངས་ཡོད་པ་མ་ཟད། འབྱུང་འགྱུར་བོད་ཀྱི་རྩ་དོན་ཐོག་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་ཀོ་རི་ཡ་ཕྱོགས་གཉིས་ཀྱི་གྲོས་མོལ་གྱི་ནང་ང་གལ་འགངས་ཆེ་བའི་ནུས་པ་འདོན་མུས་ཡིན་ཞེས་བཤད་ཡོད་པ་རེད་འདུག་རོའི་ཊར་གསར་ལས་ཁང་གིས་དེ་རིང་པེ་ཅིང་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཀོ་རི་ཡ་གི་ཕྱེད་གླིང་དུ་ཞི་བདེ་བརྟན་ལྷིང་འབྱུང་ཐབས་ཀྱི་གྲོས་མོལ་གྱི་ནང་རྒྱ་ནག་ཕྱོགས་ནས་མུ་མཐུད་དེ་གལ་ཆེའི་ནུས་པ་འདོན་རྒྱུའི་འདུན་པ་ཡོད་ཅེས་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་འགོ་བ་ཝང་དབྱི་གིས་བྱང་ཀོ་རི་ཡ་གི་ཕྱི་འབྲེལ་བློན་ཆེན་ལ་དེ་ལྟར་གསུངས་ཡོད་པ་རེད། རྒྱ་ནག་ནི་བྱང་ཀོ་རི་ཡ་གི་མཐུན་ཕྱོགས་རྒྱལ་ཁབ་ཅིག་སྟེ། དཔལ་འབྱོར་དང་ཕྱི་འབྲེལ་གྱི་འབྲེལ་བ་གང་ཅིའི་ཐད་ནས་བྱང་ཀོ་རི་ཡ་གི་རྒྱབ་རྩ་ནས་ལངས་ཏེ་རྒྱབ་སྐྱོར་བྱེད་བཞིན་པ་དེ་ལྟར་ཡང་། ལྷོ་ཀོ་རི་ཡ་གི་སྲིད་འཛིན་གྱིས་རེས་གཟའ་ལྷག་པའི་ཉིན། གལ་ཏེ་བྱང་ཀོ་རི་ཡ་དང་ལྷན་དུ་ཞི་བའི་གྲོས་མཐུན་ཞིག་བཞག་ཀྱང་། ལྷོ་ཀོ་རི་ཡ་གི་ནང་རྟེན་གཞི་བྱས་པའི་ཨ་མེ་རི་ཀའི་དཔུང་དམག་ཕྱིར་འཐེན་གནང་གི་མ་རེད་ཅེས་བསྟན་ཏེ། ཁིམ་ཇོང་ཨུན་དང་གཟའ་འཁོར་སྔོན་མ་གི་ནང་ཕྱོགས་གཉིས་ཀྱི་རྒྱལ་མཚམས་སུ་མཇལ་འཕྲད་གནང་སྐབས་སུ། ཕན་ཚུན་གྱི་བར་ལ་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་ཐུབ་གནང་ཡོད་ཀྱང་། ལྷོ་ཀོ་རི་ཡ་གི་ནང་བཅའ་བཞུགས་ཨ་མེ་རི་ཀའི་དམག་དཔུང་ནི་ཨ་རི་དང་ལྷོ་ཀོ་རི་ཡ་མཐུན་ཕྱོགས་ཀྱི་འབྲེལ་བའི་ལས་དོན་ཞིག་ཡིན་པ་ལས། ལྷོ་བྱང་ཀོ་རི་ཡ་གི་བར་ལ་བཞག་པའི་གྲོས་མཐུན་དང་འབྲེལ་བ་མེད་ཅེས་གསུངས་ཡོད་པ་རེད་འདུག། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་བྱང་ཀོ་རི་ཡའི་ནང་འབྱོར་ནས་ཉིན་གཉིས་རིང་གི་གཟིགས་སྐོར་འགོ་བཙུགས་ཡོད་པ་རེད། རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་བཀོད་པའི་ནང་བརྗོད་ན། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱིས་རེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་རྒྱལ་ས་ཕིན་ཡོང་དུ་འབྱོར་ནས། སྤྱི་ཚེས་2ནས་3བར་གྱི་ཡུལ་དེའི་ནང་གི་གཟིགས་སྐོར་འགོ་བཙུགས་ཡོད་པ་དང་། འདི་ནི་ལོ་འདི་འགའི་རིང་རྒྱ་ནག་གི་གནས་རིམ་མཐོ་ཤོས་ཀྱི་ཕྱི་སྲིད་དཔོན་རིགས་ཤིག་བྱང་ཀོ་རི་ཡའི་ནང་ཕེབས་པ་དེ་ཡིན་ཞིང་། ཝང་དབྱིས་ཕིན་ཡོང་གནམ་ཐང་དུ་སླེབས་མ་ཐག་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་རི་ཁེ་སུང་དང་དཔོན་རིགས་གཞན་དག་ནས་ཕེབས་བསུ་བྱས་ཡོད་ལ། དེ་བཞིན་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་ རུའེ་ཡུང་ཧོ་དང་ཐུག་འཕྲད་བྱས་ཡོད་པ་རེད། ཟླ་བ་སྔོན་མར་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་གྱིས་རྒྱ་ནག་ནང་གསང་བའི་གཟིགས་སྐོར་གྱིས་པེ་ཅིན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་དུས་སུ། དེ་དུས་ཡུལ་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱང་ཐུག་འཕྲད་བྱས་ཡོད་པ་རེད། མར་ཁེ་སི་རིང་ལུགས་ནི་རྒྱ་ནག་གི་མ་འོངས་མདུན་ལམ་ངོ་མ་དེ་རེད་ཅེས་གསར་འགོད་པ་ཟིག་གིས་དཔྱད་བརྗོད་སྤེལ་ཡོད་པ་རེད། རེའུ་ཊར་གསར་ལས་ཁང་གི་གསར་འགོད་པ་ཁོར་ཆིན་ཤེ་ཧྥར་ཌི་ཟེར་བ་ཟིག་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། འཇར་མན་གྱི་མཚན་ཉིད་རིག་པ་བ་ཁཱར་མཱ་ཁི་སི་འཁྲུངས་ནས་ལོ་ངོ་200་འཁོར་བའི་སྔ་ནུབ་ཏུ། རྒྱ་ནག་ནང་ཁོང་གི་ལྟ་གྲུབ་དེ་བཞིན་འགྲིག་གི་ཡོད་ལུགས་ཀྱི་སྐོར་གྱི་དྲིལ་བསྒྲགས་སྣ་ཚོགས་བྱེད་བཞིན་པ་མ་ཟད། དུས་ད་ལྟ་གི་རྒྱ་ནག་གི་སྤྱི་ཚོགས་གནས་བབ་གང་ཅིའི་ཐད་ནས་འབྲེལ་བ་ཆགས་ཡོད་ཚུལ་བརྗོད་ཡོད་པ་རེད། དེའང་གོང་བརྗོད་གསར་འགོད་པས་ཕྱི་ལོ་2012་ཀྱི་ལོར་ཞི་ཅིན་ཕིང་གིས་དབང་ཆ་བཟུང་བ་དང་བསྟུན་ནས། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པས་སྤྱི་ཚོགས་རིང་ལུགས་ཀྱི་ཐོག་མ་གི་ཡོང་ཁུངས་ངེས་པར་དུ་མ་བརྗེད་པ་བྱས་ཏེ། སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་གི་དགོངས་དོན་གྱི་འོག་ཏུ་ཀྲུང་ཧྭ་མི་རིགས་ཀྱི་རྒྱལ་ཁབ་འདི་བཞིན་དར་ཞིང་རྒྱས་པའི་དུས་སུ་སྙེག་པར་བྱེད་དགོས་ལུགས་བསྟན་ཡོད་པས། ད་ལྟའི་དུས་འདིར་རྒྱ་ནག་འདི་བཞིན་སྤྱི་ཡོངས་ཀྱི་ཆ་ནས་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་སུ་གནས་ཡོད་ཚུལ་བཤད་བཞིན་པ་དེས། ཁྲོམ་ར་གི་ལམ་ལུགས་དང་དཔལ་འབྱོར་འདུ་འགོད་སོགས་ཕྱོགས་མང་བོ་ཟིག་གི་ཐད་ནས་དངོས་ཡོད་གནས་ཚུལ་དང་རྒྱབ་འགལ་ཆགས་ཏེ། དམར་ཤོག་ཚོགས་པ་འདི་བཞིན་དོན་དམ་གྱི་ཐོག་ནས་མར་ཁེ་སི་རིང་ལུགས་དང་འབྲེལ་བ་ཆགས་ཀྱི་མེད་པ་ཟིག་གནད་དོན་དབྱེ་ཞིབ་པ་ཚོས་ཆ་འཇོག་གནང་དགོས་པའི་གནས་སྟངས་ཆགས་པ་རེད་ཅེས། གོང་བརྗོད་གསར་འགོད་པ་གིས་མར་ཁེ་སི་གི་འཁྲུངས་ལོ་200་གི་སྔ་ནུབ་ཏུ་ད་ལྟའི་རྒྱ་ནག་གི་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་སྐོར་ལ་དཔྱད་བརྗོད་སྤེལ་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་ཀོ་རི་ཡ་ཕྱོགས་གཉིས་ཀྱི་གྲོས་མོལ་གྱི་ནང་ང་གལ་འགངས་ཆེ་བའི་ནུས་པ་འདོན་མུས་ཡིན་ཞེས་བཤད་ཡོད་པ་རེད་འདུག་རེའུ་ཊར་གསར་ལས་ཁང་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཀོ་རི་ཡ་གི་ཕྱེད་གླིང་དུ་ཞི་བདེ་བརྟན་ལྷིང་འབྱུང་ཐབས་ཀྱི་གྲོས་མོལ་གྱི་ནང་རྒྱ་ནག་ཕྱོགས་ནས་མུ་མཐུད་དེ་གལ་ཆེའི་ནུས་པ་འདོན་རྒྱུའི་འདུན་པ་ཡོད་ཅེས་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་འགོ་བ་ཝང་དབྱི་གིས་བྱང་ཀོ་རི་ཡ་གི་ཕྱི་འབྲེལ་བློན་ཆེན་ལ་དེ་ལྟར་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་གི་ལེ་ཚན་དེ་ཡིན། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། 51 རྒྱལ་སྤྱིའི་ངལ་རྩོལ་དུས་ཆེན་དང་སྟབས་བསྟུན་ནས་རྒྱ་ནག་གི་ངལ་རྩོལ་ཁྲིམས་སྲོལ་དང་ངལ་རྩོལ་གན་རྒྱ་ཁྲིམས་སྲོལ་གྱི་ངོ་བོ་ངོ་སྤྲོད་དང་། ཁྲིམས་སྲོལ་དེ་དག་གིས་དོན་དམ་པའི་ངལ་རྩོལ་ལས་བཟོ་བའི་ཁེ་དབང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་མེད། ནམ་རྒྱུན་རྒྱ་ནག་སྤྱི་ཚོགས་སུ་ངལ་རྩོལ་ཁྲིམས་སྲོལ་དང་འགལ་བའི་རིགས་མང་པོ་ཞིག་བྱུང་དང་འབྱུང་གིན་པའི་རྒྱུ་རྐྱེན། དེ་བཞིན་དུ་རྒྱ་ནག་ནང་ལོགས་སུ་ལས་དོན་སྒྲུབ་ཀྱིན་པའི་བོད་རིགས་ཚོར་ལས་ཀའི་ཁྲོད་ལ་གླ་ཕོགས་ནར་འགྱངས་དང་མི་རིགས་དབྱེ་འབྱེད་སོགས་ཀྱི་གནད་དོན་ལ་ཐུག་ཚེ་གདོང་ལེན་ཇི་ལྟར་བྱེད་དགོས་པ་ལ་སོགས་པའི་ཐད་ལ་ཁྲིམས་ལུགས་ཆེད་མཁས་པ་ཞིག་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་གདན་ཞུའི་སྐུ་མགྲོན་ནི་ཁྲིམས་གླེང་དྲ་རྒྱ་གཙོ་སྒྲུབ་མཁན། ཁྲིམས་ལུགས་ཆེད་མཁས་པ་སྐུ་ཞབས་སྒྲོལ་མ་སྐྱབས་ལགས་ཡིན། སྐུ་ཞབས་སྒྲོལ་མ་སྐྱབས་ལགས་ཀྱིས་ཁ་པར་བརྒྱུད་ལས་དེ་རིང་གི་ལེ་ཚན་ནང་མཉམ་ཞུགས་གནང་ཡོད། སྒྲོལ་མ་སྐྱབས་ལགས། ཁྱོད་དེ་རིང་ལེ་ཚན་ནང་ཞུགས་ནས་བཀའ་དྲིན་ཆེ་ཞུ་བ་དང་མཉམ་དུ་ཁྱོད་བདེ་མོ་ཡིན་ན། ཨོ། བདེ་མོ་བདེ་མོ། ཁྱོད་བདེ་མོ་ཡིན་ན། དེ་གསན་མཁན་རྣམ་པ་ཐུགས་རྗེ་ཆེ། ད་གོང་ནས་ཞུས་པ་ནང་བཞིན་རེད། ཨ་ནི་ལོ་རེ་རེ་གི་ཟླ་5་པའི་ད་སྤྱི་རྩིས་ཀྱི་ཟླ་5་པའི་ཚེས་1་འདི་རྒྱལ་སྤྱིའི་ངལ་རྩོལ་ཉིན་མོ་ཟེར་དེ་གཏན་འཁེལ་ཡོད། དེ་བཞིན་དུ་ཅིག་འཛམ་གླིང་གང་སར་51་དུས་ཆེན་གྱི་ཉིན་མོ་འདིར་ངལ་རྩོལ་གྲལ་རིམ་གྱི་སྤྱི་ཚོགས་ར་དཔལ་འབྱོར་ཐད་བཞག་ནོ་གི་བྱས་རྗེས་དེ་རྗེས་དྲན་དང་ལས་འགུལ་སྣ་ཚོགས་སྤེལ་གི་འདུག་རྗེས་དྲན་དང་རྟེན་འབྲེལ་ཞུ་ནོ་དང་ཆབས་ཅིག་ཡང་ངལ་རྩོལ་ལས་ཐོབ་ཐང་དང་ཁེ་དབང་རྩོད་ལེན་གྱི་ལས་འགུལ་རིགས་ཡང་མང་ང་སྤེལ་གི་ཡོད། ནམ་རྒྱུན་51་དུས་ཆེན་གྱི་ཉིན་མོ་དེར་རང་དབང་རྒྱལ་ཁབ་ཁག་ན་ངལ་རྩོལ་ལས་བཟོ་བའི་ཕོགས་ཐོབ་ཇེ་མཐོར་གཏང་རྒྱུ་ར། ངལ་རྩོལ་ལས་ཆ་རྐྱེན་ཇེ་མཐོར་གཏང་རྒྱུ། ཡང་ན་ཅིག་ངལ་རྩོལ་གྱི་ཁོར་ཡུག་བདེ་འཇགས་སོགས་ཀྱི་རྩོད་ལེན་ཆེད་དུ་ད་རྔམ་སྟོན་ཁྲོམ་སྐོར་བྱེད་རྒྱུ། འདུ་འཛོམས་སོགས་ཀྱི་ཅིག་ལམ་ནས་ལས་འགུལ་སྤེལ་གི་ཡོད། ཡིན་ན་ར་རྒྱ་ནག་གི་51་དེ་ཅིག་གསར་འགྱུར་སྨྱན་བྱད་ཁག་གི་བརྒྱུད་ལམ་ན་རྒྱ་ནག་གི་དབུ་ཁྲིད་ཚོ་གི་ཅིག་མཚམས་ཕྱི་ཙམ་ན་ལྷག་བསྡད་ཡོད་གི། མི་མང་དཀྱུས་མ་ཚོས་ད་51་གུང་སེང་གི་གོ་སྐབས་དུ་བྱས་ལས་བསྡད་ལས་ད་ཕྱི་རོལ་སྤྲོ་གསེང་དུ་འགྲོ་བའི་སྲོལ་ཟིག་དར་ལས་བསྡད་ལས། 51་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཟེར་གོ་ནོ་དེ་རྒྱ་ནག་ནང་སྤྲོ་སྐྱིད་གཏོང་བ་དང་ཨ་ནི་དངོས་ཟོག་ཉོ་སྒྲུབ་ཀྱི་དུས་ཆེན་ཟིག་ཏུ་གྱུར་ཡོད་ནོ་མ་གཏོགས། 51་གི་འཐབ་རྩོད་ཀྱི་ངོ་བོ་དེ་ཕལ་ཆེར་བརླག་སོང་བའི་མེད་པ་འདྲ་བོ་གི་སྲོལ་ཙིག་ཤར་ཡོད་གི། ད་51་ངལ་རྩོལ་དུས་ཆེན་གྱི་སྔ་ནུབ་ཏུ་རྒྱ་ནག་གཞུང་འབྲེལ་སྨྱན་བྱད་རིགས་ཀྱིས་ལོ་ལྟར་ཅིག་ཆེ་བརྗོད་ཀྱི་རྩོམ་ཡིག་སྤེལ་ལས་བསྡད་ལས། རྒྱ་ཆེ་བའི་ངལ་རྩོལ་མི་དམངས་ཀྱི་ཕྱོགས་སུ་ལངས་དགོས་ཚུལ་དང་། ངལ་རྩོལ་ལས་བཟོ་བའི་དཀའ་ངལ་དག་སེལ་བསྡད་ལས་ཁོང་ཚོའི་ཁེ་དབང་སྲུང་དགོས་ལུགས་སོགས་དྲིལ་བསྒྲགས་མང་བྱེད་ཀྱི་ཡོད་གི། ཡིན་ན་ར། དུས་ཡུན་རིང་བོ་རྒྱ་ནག་ངལ་རྩོལ་ལས་བཟོ་བའི་གནད་དོན་ལ་དོ་ཁུར་གནང་མཁན་ཚོགས་པ་ར་སྒྲིག་འཛུགས་ཁག་གིས་ཆི་ཟེར་གོ་གི་ཟེར་ན། རྒྱ་ནག་གཞུང་གིས་ཁ་ནས་བཤད་པ་དང་ལག་ལེན་དུ་བསྟར་བ་གཉིས་ཁ་ཁ་སོ་སོ་རེད། ནམ་རྒྱུན་ངལ་རྩོལ་བ་དང་མ་རྩ་ཅན་གྱི་བར་འགལ་ཟླ་བྱུང་ས་ཚོ་གཞུང་གི་བསམ་བློ་གཏོང་ས་དང་བོ་དེ་བདེ་འཇགས་སྲུང་སྐྱོབ་ཡིན་པ་ལས་ངལ་རྩོལ་ལས་བཟོ་བའི་ཁེ་དབང་མ་རེད་ཟེར་གི་འདུག་ དེ་བཞིན་དུ་གནའ་ནས་དེ་རིང་བར་དུ་ཅིག་ངལ་རྩོལ་བའི་གྲལ་རིམ་རྨང་གཞི་ཡིན་ལུགས་ཁ་རུ་ཁྱེར་བསྡད་ནི་གུང་ཁྲན་ཏང་གི་རྒྱལ་ཁབ་རྒྱ་ནག་མཚོན་ན། ངལ་རྩོལ་ལས་བཟོ་བ་ནི་ཁེ་དབང་ཡེ་ནས་མེད་པའི་ཚོ་ཁག་དེ་ཡིན། འདས་པའི་ལོ་ངོ་30་ལྷག་གི་རིང་བསྡད་པའི་ངལ་རྩོལ་ལས་བཟོ་བའི་གླ་ཕོགས་ཀྱི་འཕར་ཚད་དེ། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་རྗེས་སུ་རྩ་བ་ཉིད་ནས་ཆོད་ཀྱི་མེད་ལ། དེས་དེ་རིང་རྒྱ་ནག་གི་ནང་ཁུལ་ལ་ཅིག་དབུལ་ཕྱུག་གི་ཧེ་བག་ཆེན་པོ་ཟིག་ཤོར་བསྡད་ལས། རྒྱ་ཆེ་བའི་ངལ་རྩོལ་ལས་བཟོ་བའི་དཔུང་སྡེ་དེ་སྤྱི་ཚོགས་ཀྱི་དམའ་རིམ་གྱི་ཧ་ཅང་གི་དབུལ་ཕོངས་ཀྱི་ཚོ་ཁག་དེ་ལོག་བསྡད་ནི་རེད། རྒྱ་ནག་གི་ཁྲིམས་ལུགས་སུ་ད་ཅིག་བཟོ་གྲྭ་ཟིག་གི་ནང་ལ་ལས་བཟོ་བ་25་ལས་མང་ཟིག་ཡོད་ན། བཟོ་གྲྭ་དེའི་ནང་ནས་ཅིག་ལས་བཟོ་བའི་མཐུན་ཚོགས་ད་工会ཟེར་གོ་ནི་རེད། ལས་བཟོ་བའི་མཐུན་ཚོགས་ཟེར་གོ་ནི་འདི་འཛུགས་ཆོག་ལུགས་བཀོད་ཡོད་ནི་རེད། ཡིན་ན་ར་དོན་གྱིས་དེ་མོ་ཟིག་རྩ་བ་ཉིད་ནས་མ་རེད། ཐོག་མར་ལས་བཟོ་བའི་མཐུན་ཚོགས་ཟེར་གོ་ནི་དེ་འཛུགས་མཁན་མེད་གི། འཛུགས་རོགས་ཆོད་ནི་མེད་གི། གཉིས་ནས་བཙུགས་བཏང་བའི་དབང་དུ་བཏང་ན་ར་ཨ་ནི་མཐུན་ཚོགས་དེའི་ནང་ཞུགས་ནས་ཚོགས་མི་མི་རྙེད་གི། དེའི་རྒྱུ་མཚན་ཆི་ཟིག་རེད་ན། འབྲེལ་ཡོད་ཁྲིམས་ལུགས་ཟིག་ཡོད་ནི་རེད་དྲ་ལག་ལེན་དུ་བསྟར་གི་མེད་ནི་རྒྱུ་མཚན་གི་དབང་གིས་ལས་བཟོ་བའི་ཐོབ་ཐང་དང་ཁེ་དབང་སྲུང་སྐྱོབ་བྱེད་ནི་མེད་གི། དེ་མེད་བཏང་ན་ལས་བཟོ་བ་བཟོ་བའི་བདག་པོ་གི་ད་འཁོན་ནི་ལོག་ཡོང་གི་དེ་མོ་གི་ཅིག་སེམས་ཁྲལ་དེ་མོ་གི་ཅིག་སྣང་དེ་འདི་ལས་ཁོང་ཚོ་ནང་ཞུགས་ཆོག་གི་མ་རེད། ད་ཡོད་པ་དེ་རྒྱ་ནག་གཞུང་གི་ད་红色工会ཟེར་གི་ནོ་ད་དམར་པོ་གི་ལས་བཟོ་བའི་མཐུན་ཚོགས་ཟེར་གོ་ནོ་དེ་དག་ད་ཕལ་ཆེར་བཟོ་གྲྭ་ཆེན་པོ་རིགས་གི་ནང་ན་ཡོད་ས་རེད། གང་ལྟར་ཀྱང་ད་རྒྱ་ནག་གི་ནང་ཁུལ་དུ་ལོ་ལྟར་ངལ་རྩོལ་ལས་བཟོ་བའི་ངོ་སྤྲོད་དང་ལས་མཚམས་འཇོག་པའི་རིགས་བརྒྱ་ཕྲག་མང་བོ་ཟིག་བྱུང་གི་ཡོད་གི། ད་ངལ་རྩོལ་ལས་བཟོ་བའི་དཀའ་ངལ་རིགས་དེ་ཡི་གོ་སེལ་དགོས་ན། ཁོང་ཚོའི་ཁེ་དབང་ཁྲིམས་ཀྱི་ཁག་ཐེག་ཡོད་དགོས་པ་དང་ཁྲིམས་ཀྱིས་སྐྱོང་བའི་སྤྱི་ཚོགས་ཟིག་ཆགས་སོང་ན་ད་གཟོད་ད་ལས་བཟོ་བ་དེ་ཚོ་གི་གནད་དོན་དེ་ཡི་གོ་སེལ་ཐུབ་གི་ཟེར་དབྱེ་ཞིབ་པ་ཐམས་ཅད་ཀྱིས་དེ་ངོས་འཛིན་ཡེད་གི། ཐོག་མར་འདི་51རྒྱལ་སྤྱིའི་དུས་ཆེན་ཟེར་གོ་ནོ་དེ་ངོ་སྤྲོད་མདོར་བསྡུས་ཟིག་ངས་འདི་ནས་མར་ཞུས་ན། 51རྒྱལ་སྤྱིའི་དུས་ཆེན་ཟེར་གོ་ནོ་དེ་སྤྱིར་ན་1886ལོ་ཟླ་5པའི་ཚེས་1གི་ཉི་མ་དེ་ཨ་རིའི་ལས་བཟོ་བ་འབུམ་གཉིས་ལྷག་གིས་ཉིན་རེའི་ངལ་རྩོལ་གྱི་དུས་ཡུན་ཆུ་ཚོད་8ལས་མ་འདའ་བ་ཟིག་རྩོད་ལེན་གྱི་ཆེད་དུ་ཨ་རིའི་གྲོང་ཁྱེར་ཤི་ཀ་གོ་ཟེར་གོ་ནོ་དེ་ནས་ད་ངོ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཟིག་སྤེལ་བསྡད་ལས། ད་དཀའ་ཚེགས་རབ་ཏུ་ཆེ་བའི་འཐབ་རྩོད་དེའི་འབྲས་བུ་རུ་ལས་བཟོ་བར་རྒྱལ་ཁ་ཐོབ་པའི་བསྡད་ལས། ད་རླབས་ཆེན་གྱི་ལས་འགུལ་དེར་རྗེས་དྲན་གྱི་ཆེད་དུ་དུས་དེ་ནས་བཟུང་བསྡད་ལས་51རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཟེར་གོ་ནོ་འདི་སྲུང་བརྩི་ཡེད་རྒྱུ་གི་འགོ་དེ་ནས་བརྩམས་ཟིག། ད་དེ་རིང་བར་དུ་བལྟས་སོང་ན་ལོ་130་ལྷག་གི་སྔོན་ནས་བླངས་ནོ་གི་ངལ་རྩོལ་ལས་བཟོ་བའི་ཐོབ་ཐང་དེ་རྒྱ་ནག་གཞུང་གིས་མང་ཙམ་ཁྱེར་བསྡད་ནི་ད་ངལ་རྩོལ་དུས་ཆེན་ཟིག་ནམ་རྒྱུན་བཤད་གི་ད་ཡོད་ནི་ཡིན་ན་ར། ལས་འགུལ་དེའི་ནང་དོན་ད་རུང་སྲུང་བརྩི་བྱས་ཡོད་ནི་མ་རེད། མེད་ནོ་རྒྱུ་མཚན་ཆི་ཟིག་ཟེར་ན། རྒྱ་ནག་ཏང་གཞུང་གིས་1994ལོ་གཏན་འབེབས་བྱས་ནོ་གི་ངལ་རྩོལ་ཁྲིམས་སྲོལ་གི་ནང་ན། ཉིན་རེའི་ངལ་རྩོལ་དུས་ཡུན་ཆུ་ཚོད་8དང་ཕྱེད་ཀ་ལས་མ་མང་བ་ཟིག་གཏན་འབེབས་བྱས་ཡོད་གི། དེས་ན་རྒྱ་ནག་གི་གཏན་འབེབས་ཡིན་ནོ་གི་ཨ་ནི་ཉིན་རེའི་གི་ངལ་རྩོལ་གི་དུས་ཡུན་འདི་རྒྱལ་སྤྱིའི་སྟེང་གཏན་འབེབས་ཡིན་ནོ་གི་ཨ་ནི་ཉིན་རེའི་ངལ་རྩོལ་དུས་ཡུན་ལ་བལྟས་ན་ཆུ་ཚོད་ཕྱེད་ཀ་ཟིག་གི་ཇེ་རིང་སོང་བསྡད་ནི་རེད། དེ་མིན་ད་མྱིང་གི་འདོགས་སྟངས་གི་ཆ་ནས་ར་ད་51རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཟིག་བཏགས་ཡོད་ནི་རེད། དེ་དག་གི་ད་ལས་ད་འཛམ་གླིང་རྒྱལ་ཁབ་80་ལྷག་གིས་ད་ངལ་རྩོལ་དུས་ཆེན་སྲུང་བརྩི་ཡེད་གོ་ནོ་གི་རྒྱུ་མཚན་གིས་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཟིག་འབོད་གོ་ནི་རེད། ཡིན་ན་ར་ཚེས་དུས་གི་ཆ་ན་མ་འདྲ་བ་ཟིག་ཡོད་གི། དཔེར་ན། ད་རྒྱ་ནག་ར་ཧྥ་རན་སི་ར་ཨ་ནི་སུའེ་ཙེར་ལན་ཐེ་ཝན་སོགས་རྒྱལ་ཁབ་ཀྱིས་ལོ་རེ་རེ་གི་ཟླ་5པའི་ཚེས་1གི་ཉིན་མོ་དེ་ངལ་རྩོལ་དུས་ཆེན་སྲུང་བརྩི་གི་འདུག་གི། ཡང་ཨ་རི་དང་ཁ་ན་ཏྲ་སོགས་ཀྱིས་ལོ་རེ་རེ་གི་ཟླ་9པ་གི་གཟའ་ཟླ་བ་དང་པོ་གི་ཉིན་དེ་རྗེས་དྲན་ཉིན་མོ་གཏན་འབེབས་བྱས་ཡོད་གི། ཡང་དེ་བཞིན་དུ་ཨོ་སི་ཁྲེ་ལི་ཡ་ར་ནིའུ་ཛི་ལན་སོགས་ཀྱིས་ལོ་རེ་རེའི་ཟླ་10པ་གི་ཨ་ནི་གཟའ་ཟླ་བ་བཞི་བ་དེ་རྗེས་དྲན་བྱེད་བཞིན་ཡོད་གི། ད་མདོར་ན་ཚེས་དུས་ཀྱི་ཁྱད་པར་ཙམ་མ་གཏོགས་འཛམ་གླིང་རྒྱལ་ཁབ་ཕལ་མོ་ཆེ་ཟིག་གིས་ངལ་རྩོལ་དུས་ཆེན་ཟེར་གོ་ནོ་འདི་སྲུང་བརྩི་ཡི་གཏན་འབེབས་ཡོད་གི། རྒྱ་ནག་གིས་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གོ་ནོ་དེ་དབུ་བརྙེས་འདི་ལས་ཟླ་བ་གཉིས་ཀྱི་རྗེས་རེད། 1949ལོ་གི་ཟླ་12པར་ལོ་རེ་རེའི་ཟླ་5པའི་ཚེས་1འདི་ངལ་རྩོལ་དུས་ཆེན་དུ་ཅིག་རྒྱལ་ཁབ་རིམ་པའི་སྲུང་བརྩི་ཅིག་ཡིན་ཟེར་གཏན་འབེབས་ཡིས་ཨ་ནི་ད་བར་དུ་ལག་བསྟར་ཡོང་ནི་འོ་དེ་མོ་ཟིག་ཆགས་བསྡད་གི། ད་གོང་གི་འདི་ད་51རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཟེར་གོ་ནོ་དེ་ཅིག་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ཡ་ཡིན། སྒྲོལ་མ་སྐྱབས། ད་གོང་ནས་བཤད་ནང་བཞིན་ཨ་རི་སོགས་ད་རང་རྒྱལ་ཁབ་ནི་ངལ་རྩོལ་ཁྲིམས་ལུགས་ཟིག་ཁོང་ཚོ་ཕལ་ཆེར་ཡོད་ས་རེད་བ། ཨ་ནི་དེ་དང་འབྲེལ་ལས་ད་ལས་ད་ཁྱེད་ཅིག་རྒྱ་ནག་ངལ་རྩོལ་ཁྲིམས་ལུགས་ཟིག་ཡོད་ནི་ལ་མེད་ནི་རེད། ཨ་ནི་ཡོད་ན་དེ་ང་ཚོ་གསན་མཁན་རྣམ་པ་ཚོ་ཅིག་ངོ་སྤྲོད་ཙམ་གནང་ར། ཨོ་རེད་ད། སྤྱིར་བཏང་ཡིན་ན་རྒྱ་ནག་གི་ཁྲིམས་ཡིན་ན་ར་ད་ཁྲིམས་གི་ནང་ན་དེ་གའི་ཡན་ལག་བདུན་གི་ལ་ཀ་བྲིས་ཡོད་ནོ་གི་ངལ་རྩོལ་གི་ཁྲིམས་འདི་སོང་བའི་སྤྱི་ཚོགས་ཁྲིམས་གི་ནང་གི་ཁོངས་གཏོགས་ཡིན་ནི་རེད། ད་རྒྱ་ནག་གོ་རྒྱལ་ཁབ་འདི་འདི་གོ་བྲིས་ར་ད་ཅིག་ཟེར་གི་ནི་རེད། ད་བཟོ་བ་དང་ངལ་རྩོལ་པ་བཟོ་བ་གཙོ་བྱས་པའི་ངལ་རྩོལ་པ་གི་རྒྱལ་ཁབ་ཅིག་ཡིན་ཟེར་གོ་ནི་རྒྱུ་མཚན་གི་ཁོ་རང་ཚོས་ངལ་རྩོལ་པའི་ཐོབ་ཐང་གཙིགས་ཆེར་འཛིན་གི་ཡོད་ཟེར་དེ་གའི་ཅིག་ཟེར་གོ་ནི་རེད། དེ་གའི་ཁྱབ་བསྒྲགས་ནས་ད་མོ་ཟི་ཁོ་ཚོས་རྩ་ཁྲིམས་ཡིན་ན་འདྲ་འདི་གང་གི་ལ་ཀ་ན་རེད། དེ་གའི་ཁྱབ་བསྒྲགས་ཡེད་གོ་ནི་རེད། ད་རྒྱལ་ཁབ་གི་ངོ་བོ་འདི་གཙོ་བོ་ཅིག་བཟོ་བ་གྲལ་རིམ་གི་གཞི་བྱས་ད་དང་ཨེ་དེ་ཞིང་བ་ར་འདི་ཚོ་མཉམ་འབྲེལ་ཡེད་ད་དང་ཚུགས་ནོ་རྒྱལ་ཁབ་ཟིག་ཡིན་ཟེར་གོ་ནོ་ངོ་བོ་ལ་ཀ་ནས་ཁ་གི་ངལ་རྩོལ་པ་གི་ཐོབ་ཐང་དེ་ཅིག་བརྩི་བཀུར་ཡེད་ཀྱི་ཡིན་ཅང་གོ་བཤད་ནོ་དེ་མོ་ རྒྱལ་ཁབ་ཟེར་ནི་རྒྱུ་མཚན་གི་ཁོ་ཆོ་ར་ཅིག་ངལ་རྩོལ་གི་ལ་ཀ་ན་ཅིག་ཐོབ་ཐང་ཡིན་ཟེར་གྱི་ན་འདྲ། ཁྲིམས་ཟེར་གྱི་ན་འདྲ། འདི་མོ་གང་ལ་གང་འཚམ་ཟིག་བཟོས་ཡོད་ནི་རེད། དེ་ན་ར་ཅིག་ངལ་རྩོལ་པ་གི་ཁྲིམས་བཟོ་བོ་དེ། ངལ་རྩོལ་གི་ཁྲིམས་ཟེར་གོ་ནོ་འདི་བཟོ་བོ་དེ་94་གི་ལོ་ཟེར། དེ་94་གི་ལོ་ཟེར་ནོ་གི་གཞུག་ནས་ད་ཡང་ཅིག་ད་ངལ་རྩོལ་གན་རྒྱ་གི་ཁྲིམས། དེ་ནས་སྤྱི་ཚོགས་ཁག་ཐེག་གི་ཁྲིམས། དེ་ནས་སོང་བའི་ལས་རིགས་སྐུལ་འདེད་ཀྱི་ཁྲིམས། 就业促进法ཟེར་གོ་ནོ། དེ་རིགས་སུ་ར་གི་ཡང་ཁྲིམས་ཡིན་ན་ར་ངལ་རྩོལ་གྱི་ཁྲིམས་དེ་ཡང་ཕུང་བོ་འདི་ར་དེ་མ་ལག་འདྲ་མོ་དེ་ར་ད་ཡང་ཅིག་གཞི་དང་ཡན་ལག་ལྟ་བུའི་དེ་གི་ངལ་རྩོལ་གྱི་ཁྲིམས་འདྲ། དེ་གི་ཅིག་ཡང་ཅིག་ཆུ་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཡང་ཅིག་དེ་ལ་དེ་མཚུངས་གི་དཔེ་འཇོག་རྒྱུ་ན་ཅིག་ཟླ་ཕོགས་གི་སྲོལ་ཡིག་ལྟ་བུ། དེ་ནས་ཅིག་ག་ལེ་གོ་དེ་ལས་ཀ་ནས་ཅིག་རྨས་སྐྱོན་བྱུང་དང་ན་རྨས་སྐྱོན་བྱུང་གོ་ནོ་གི་གུན་གསབ་གི་སྲོལ་ཡིག་ལ་སོགས་པ་དེ་འདྲ་དེ། ད་ཅིག་ངལ་རྩོལ་གི་ཁྲིམས་གཞི་བཞག་ད་དང་ངལ་རྩོལ་གི་གན་རྒྱ་བསམ་ཡས་རྒྱན་ནས་ད་དང་ད་དེ་མ་ནས་ཅིག་ཁྲིམས་སྲོལ་འདྲ་དེ་མོ་དེ་གི་ཡུལ་དུ་ཁྲིམས་གི་དེ་གི་ཅིག་མ་ལག་ཟིག་དེ་གི་ཡོད་ནོ་དེ་མོ་དེ་མོ་ཟིག་རེད། རེད་ཡ། སྒྲོལ་མ་ཆེ། ད་ཅིག་གོང་ནས་བཤད་ཡ་ནང་བཞིན་གི་ད་རྒྱ་ནག་རང་ཟིག་ན་བཤད་ན་ངེད་ནས་བཤད་ན་ཅིག་ངལ་རྩོལ་གི་ཐད་ལ་ཁོང་ཚོ་གི་ཁྲིམས་གི་ཅིག་གཞི་དང་མ་ལག་ཁ་ཚང་ཡོད་གི་ཟེར་གོ་གི། ད་རྒྱ་ནག་གི་གོང་ནས་བཤད་ཡ་ནང་བཞིན་1984་ལོ་ངལ་རྩོལ་གི་ཁྲིམས་སྲོལ་བཤད་དེ་གཏན་འབེབས་ཡས་དེ་ངས། དེའི་རྗེས་ནས་ད་2008་གི་ལོ་ད་ངལ་རྩོལ་གན་རྒྱ་གི་ཁྲིམས་སྲོལ་ལ་སོགས་དེ་མོ་ནས་ད་ཅིག་ངལ་རྩོལ་ཁག་ཐེག་གི་ཁྲིམས་སྲོལ་ལ་སོགས་དེ་མོ་མང་ཟིག་གཏན་འབེབས་བྱས་ཡོད་ནི་ཟེར་གོ་གི། དེ་ན་2008་གི་ཡར་སྔོན་ན་རྒྱ་ནག་གི་ཅིག་གཞི་རྩའི་ཆ་ནས་ངལ་རྩོལ་ད་འབྲེལ་བ་ཟེར་གོ་ནི་རེད། ངལ་རྩོལ་འབྲེལ་བ་ཟེར་གོ་ནོ་དེ་མེད་པའི་རྒྱལ་ཁབ་ཟིག་རེད་ཟེར། ད་དུང་གནད་དོན་ཡིན་ཤེས་པ་ཟིག་དེ་བཤད་གི་འདུག་གི། དེ་རིང་ཡིན་ན་ར་ད་ཁོང་ཟིག་གི་ངོས་ནས་དོན་གྱིས་དེ་ལག་བསྟར་གི་མེད་ནོ་རྒྱུ་མཚན་གི་ངལ་རྩོལ་འབྲེལ་བ་ཟེར་གོ་ནོ་མེད་པའི་རྒྱལ་ཁབ་ཟིག་རེད། གལ་ཏེ་ངལ་རྩོལ་འབྲེལ་བ་ཟེར་གོ་ནོ་དེ་མེད་སོང་ས་ཚོ། མ་རྩ་ཅན་འདྲ་ཁིར་གི་ལས་ནོ་གི་བཟོ་བ་དེ་གཉིས་ཀྱི་བར་འབྲེལ་བ་དེ་དང་མེད་སོང་ས་ཚོ། ཆེས་གཞི་རྩའི་ངལ་རྩོལ་ལས་བཟོ་བ་གི་ཁེ་དབང་ལ་ཁག་ཐེག་མེད་པ་ཆགས་ཡོད་ནི་རེད། རྒྱུ་མཚན་ཆི་ཟེར་ན་ངལ་རྩོལ་ལས་བཟོ་བ་གི་རང་ཉིད་དང་མ་རྩ་ཅན། དེ་ན་བཟོ་གྲྭ་གི་སྦྱིན་བདག་གི་བར་གྱི་འབྲེལ་བ་དེ་གསལ་བཤད་ཡེད་ཅིག་གོ། གསལ་བཤད་ཡེད་ཤེས་དགོས་ནི་མ། ད་ང་གཉིས་བར་གྱི་འབྲེལ་བ་དེ་ཆི་ཟིག་ཡིན་པ། དེའི་ཆ་ནས་ཕར་བལྟས་སོང་ན་ད་དེ་རིང་གི་རྒྱ་ནག་ཟེར་གོ་ནོ་འདི་ཕལ་ཆེར་ཅིག་ད་ལྟ་ར་ཅིག་ཁྲིམས་ཡོད་ནི་ཁྲིམས་ལག་བསྟར་གི་མེད་ནོ་རྒྱུ་མཚན་གི་ཁོ་ཅིག་འཕྲལ་སེལ་གི་ལས་བཟོ་བའི་རྒྱལ་ཁབ་ཟིག་རེད་ཟེར་དེ་མོ་ངོས་འཛིན་ཡེད་ན་མ་ཆོག་ཟིག་མེད་གི་ཟེར། ད་ཕྱི་ཚོ་གི་ཨ་ནི་གནད་དོན་ཡིན་ཤེས་པ་ཡི་གི་གི་དེ་རྒྱ་ནག་དེ་མོ་ངོས་འཛིན་ཡེད་སྟངས་ཟིག་གི། དེའི་ཐད་ལ་ཁྱོད་ཅིག་རང་གི་དགོངས་ཚུལ་ཆི་ཟིག་ཡོད། དེ་ད་སྤྱིར་བཏང་ངལ་རྩོལ་འབྲེལ་བ་ཟེར་གོ་དེ་ངལ་རྩོལ་འབྲེལ་བ་གི་གླེང་གཞི་འདི་ཟེར་གི་ཟིག་ཅིག་གཏིང་ཟབ་གི། ད་ཚོ་འབྲེལ་བ་འདི་ཞིག་གཏིང་ཟབ་གི། ད་ཡིན་ན་ཁྲིམས་ཀྱི་ནང་ནས་ད་ངལ་རྩོལ་འབྲེལ་བ་ར་ཡང་ངལ་རྩོལ་ལས་དོན་འབྲེལ་བ་ཡང་ན་གླ་གཡོག་གི་འབྲེལ་བ་ཟེར་དེ་གི་འབྲེལ་བ་ཟིག་གསུམ་ཡོད་ག། དེ་གི་འབྲེལ་བ་ཟིག་གསུམ་ཡོད་ན་གཙོ་བོ་94་གི་ལོ་ངལ་རྩོལ་གི་ཁྲིམས་འདི་བཟོས་ད་དང་ཡང་ངལ་རྩོལ་གི་ཁྲིམས་གི་ནང་ན་དཔེ་འཇོག་རྒྱུ་ན་ཆོ། ལས་ཀ་གི་དུས་ཡུན་འདི་ཉིན་ཟིག་ག་དུས་ཚོད་8་ར་བདུན་ཕྲག་གཅིག་ག་དུས་ཚོད་44་ཡས་མས་བསྡད་མི་ཆོག་ཟེར་གོ་ནོ་གི། འདི་དེ་སོང་ན་ད་འདི་གཙོ་བོ་རྒྱ་ནག་གི་ད་བར་འདི་སོང་ཡིན་འདི་བཟོ་བཅོས་རྒྱག་གི་མེད་ནོ་གི་རྒྱུ་མཚན་ནི་གཙོ་བོ་འདི་དེང་སང་རྒྱ་ནག་རྒྱལ་ཁབ་ཀྱི་དཔལ་འབྱོར་དར་རྒྱས་ཡེད་གོ་དུས་གཙོ་བོ་ད་ཨ་ཆོ་ལས་ཀ་ལས་གོ་ནོ་ལས་ཀ་ངལ་རྩོལ་པ་འདི་གི་སྟེང་ནས་ངལ་རྩོལ་པ་གི་ལས་ཀ་གི་སྟེང་ནས་ད་ཅིག་ཁེ་སྤོགས་ད་གང་མང་ཟིག་ཟ་ཨེ་ཐུབ་བ་ཟེར་གོ་ནོ་གི་དེ། ད་ལྟ་ད་འདྲ་བར་དུ་ད་སོང་བ་ཡིན་ན་ཀྲུང་གོ་གློག་དང་དེང་སང་རྒྱ་ནག་གི་ཅ་ལག་ར་དང་པོ་དེ་ཕྱི་རྒྱལ་ལ་བཙོང་ན་དེ་གི་ཚེ་གོང་རྩ་ནོར་ར་ཆི་རེད་ཟེར་ན་ཁོ་ཚོ་ངལ་རྩོལ་པ་གི་རིན་ཐང་དེ་ཞིག་གི་ལྟ་གི་དེ་དེ་གི་ར་དང་ཁོ་ཚོ་ཅ་ལག་གོང་རྩ་ནོར་རྒྱུ་མཚན་གཙོ་བོ་གཅིག་དེ་རེད། དེ་གི་བཙོང་ན་དེ་བཏང་ན་ཡང་ཨ་ཆོ་ཆི་རེད་ཟེར་ན་ངལ་རྩོལ་པ་གི་གོང་རྩ་ན་ངལ་རྩོལ་པ་གི་ཐོབ་ཐང་དེ། དེ་ར་དེ་གཙིགས་སུ་མ་བཟུང་ན་ད་ཆི་རེད་ཟེར་ན་ད་ཨ་ཆོ་ཞ་ཡི་ཅིག་ངལ་རྩོལ་ཡེད་གོ་ནོ་ད་དེའི་དུས་ཚོད་8་ལས་འདའ་བའི་ལས་ཀ་ལས་གོ་ནོ་དེ་རིགས་དེ་བ་ཤིན་ཏུ་མང་གི། ད་དེ་གཅིག་རེད། དེ་ནས་གཙོ་བོ་རྒྱུ་མཚན་གཅིག་ད་སོང་བའི་ཆེ་ཁྲིམས་གི་ནང་གི་ནས་བཤད་རྒྱུ་ན་ཡང་ཨ་ཆོ་ངལ་རྩོལ་གི་འབྲེལ་བ་དེ་སོང་བ་ངལ་རྩོལ་གི་འབྲེལ་བ་ར་དེ་ནས་ངའི་ངལ་རྩོལ་ལས་དོན་གི་འབྲེལ་བ་劳务关系ཟེར་གོ་ར། 劳务关系ར་劳动关系ཟེར་གོ་ནོ་དེ་ནས་ཡི་ག་雇佣关系ཟེར་གོ་ནོ་གླ་གཡོག་གི་འབྲེལ་བ་དེ་སྟེང་ན་ངལ་རྩོལ་ལས་དོན་གི་འབྲེལ་བ་ར་གླ་གཡོག་གི་འབྲེལ་བ་གཉིས་ཀ་དོན་གཅིག་མིང་གི་རྣམ་གྲངས་རེད། འདི་གི་ལ་ཀ་ནས་ད་ཅིག་མྱི་མང་ང་ཟིག་གི་ད་ཅིག་དེའི་མགོ་མ་ཚོས་ཡ། འོ་ད་ཅིག་དཔེ་འཇོག་རྒྱུ་ན་ད་ཅིག་ངལ་རྩོལ་གི་འབྲེལ་བ་ཟེར་གོ་དུས་སྤྱིར་བཏང་ཡིན་ན་ཁྲིམས་ལུགས་ཀྱི་སྟེང་ནས་བཤད་རྒྱུ་ན་ངལ་རྩོལ་གི་འབྲེལ་བ་ཟེར་གོ་དུས་ངལ་རྩོལ་བ་དང་དེ་ནས་ངལ་རྩོལ་བྱེད་ས་གི་དེ་ཡིན་ན་མིན་ན་ཁྲིམས་མཐུན་གི་ཆ་རྐྱེན་ཚང་དགོས་ནི། ཁྲིམས་མཐུན་གི་ཆ་རྐྱེན་མ་ཚང་ན་དེ་གཉིས་བར་ནས་ངལ་རྩོལ་གི་འབྲེལ་བ་ཡོད་ནི་མ་རེད། དཔེ་འཇོག་རྒྱུ་ན་ཁྱེད་སོང་བས་ད་ཁྱིམ་ཚང་ཆོས་རྒྱ་སྐད་གི་保姆ཟེར་གོ་གི། འོ་སྐད་གི་ད་ཅིག་ཕྱི་གཉེར་བ་ཡིན་ན་དེ་ར་ཟེར་གོ་གི། ད་ཁྱིམ་གི་ནང་ནས་ད་ཁྱིམ་ཚང་གི་ནང་ད་ཁྱིམ་ལས་གི་ད་ཉིན་རྒྱུན་ཡང་ཁྱོད་ཁ་ལག་བསྐོལ་རྒྱུ་འདྲ་མོ། ཁང་བ་གཙང་མ་བཟོ་རྒྱུ་ནི་འདྲ་མོ། དེ་མོ་མྱི་ཟིག་ལས་དང་ཁྱེད་གཉིས་གི་བར་ནས་ལས་ཀ་ལས་གན་རྒྱ་བཞག་བཏང་ན་དེ་ངལ་རྩོལ་གི་འབྲེལ་བ་མ་རེད་ཟེར་གོ་ནོ། དེ་ཆི་ཟིག་ག་ཟེར་ན་ཁྱོད་རང་སྟེང་ང་སོང་བས་མྱི་གླ་རྒྱུ་གི་ཁྲིམས་མཐུན་གི་ཆ་རྐྱེན་དེ་མེད་ཀ། དེ་རྒྱུ་མཚན་གི་ཁྱེད་གཉིས་བར་གི་འབྲེལ་བ་དེ་གཉིས་ཀ་གླ་གཡོག་གི་འབྲེལ་བ་ཟེར་གི་འདྲ་མོ། ངལ་རྩོལ་ལས་རིགས་གི་འབྲེལ་བ་ཟེར་གོ་ག། ངལ་རྩོལ་འབྲེལ་བ་གི་ལོག་ཡོད་ནི་མ་རེད། དེ་གི་ངལ་རྩོལ་འབྲེལ་བ་ར་ངལ་རྩོལ་ལས་རིགས་ཀྱི་འབྲེལ་བ་གླ་གཡོག་གི་འབྲེལ་བ་འདི་འུ་ཆོ་ཁྲིམས་ལུགས་ཀྱི་སྟེང་ནས་ཐ་སྙད་འདི་ཞེ་གི་ཁ་གསལ་བོ་ཡོད་ནོ་གི་དེ་མོ་ཐ་སྙད་ཟིག་རེད། ད་འདི་ཡང་མི་མང་བོ་ཟིག་གིས་ངལ་རྩོལ་གྱི་འབྲེལ་བ་ར་ངལ་རྩོལ་ལས་རིགས་ཀྱི་འབྲེལ་བ་གི་འདི་རྒྱ་མ་གོ་བ་དེ་གི་ངོས་འཛིན་ཡེད་མ་ཐུབ་པ་དེ་གི་ཡོད་ནོ་ཡོད་གི། ད་འདི་ཆི་ཟིག་རེད་ཟེར་ན་ད་འདི་འུ་ཆོ་ངལ་རྩོལ་གྱི་ཁྲིམས་ཀྱི་ནང་ནས་94ལོ་བཟོ་དུས་ངལ་རྩོལ་གྱི་ཁྲིམས་ད་ད་ལྟ་བར་དུ་བཟོ་བཅོས་བརྒྱབ་ཡོད་མ་རེད། བཟོ་བཅོས་མ་བརྒྱབ་ནོ་རྒྱུ་མཚན་ད་ཆི་རེད་ཟེར་ན་ད་མུ་མཐུད་ནས་སོང་བའི་ད་ཅི་གཙོ་བོ་རྒྱལ་ཁབ་ད་རྒྱལ་ཁབ་ཀྱི་ཆ་ལེན་དགོས་ནི་མོ། ད་ཅི་བཟོ་ཚོང་ར་འདི་མོ་འདི་གི་མུ་མཐུད་ནས་སོང་བའི་ད་ཅི་ཆུ་ཁྲིམས་མི་ཤེས་ནོ་ར་ད་མོ་དེ་གི་ངལ་རྩོལ་པ་གི་མགོ་ནས་ཁེ་བཟང་ར་ད་མོ་དེ་ཟ་ཨེ་ཐུབ་བ་ཟིག་གོ་ནོ་གི་དེའི་དོགས་གཞི་འདྲ་མོ་ཡོད་གི། རེད་ཡ། དེ་མ་གཏོགས་ད་ཅི་གོང་ནས་བཤད་ནང་བཞིན་རེད། རྒྱ་ནག་ནས་ཟིག་ན་ད་འཛམ་གླིང་གི་ཨ་ནི་ཅིག་འཛམ་གླིང་གི་བཟོ་གྲྭ་ཟིག་世界工厂ཟིག་འཛམ་གླིང་གི་བཟོ་གྲྭ་ཟིག་མྱིང་དུ་ལེན་དང་མྱིང་དུ་ལེན་དོན་དུ་ད་གོང་ནས་ཅི་བཤད་ནང་བཞིན་གི་ད་ངལ་རྩོལ་ལས་རིན་ཐང་ཟེར་གོ་ནོ་དེ་རེད། ངལ་རྩོལ་རིན་ཐང་ཧ་ཅང་དམའ་བ་ཡང་ན་དེའི་དབང་གིས་དེ་ཟིག་གི་ད་བ་ནི་རེད། དེས་ན་ད་དེ་ལྟར་ལ་ལྟ་ཡི་སོང་ན་རྒྱ་ནག་གི་94ལོ་གཏན་འབེབས་ཡིན་ནོ་གི་ངལ་རྩོལ་གི་ཁྲིམས་ལུགས་དེ་དངོས་གནས་དྲང་གནས་ལག་བསྟར་ཡེད་གི་ཡོད་ནི་ལ་ཡོད་ནི་མ་རེད། ལག་བསྟར་ཡེད་བཏང་ན། ངལ་རྩོལ་གི་རིན་ཐང་འདི་དག་དེ་མོ་ཟིག་དམའ་ས་མི་འཇོག་གི་མོ། ཁོ་ཚད་དང་ལྡན་པ་ཟིག་སྤྲད་དགོས་ག། རེད། 94ལོ་ངལ་རྩོལ་གི་ཁྲིམས་དེ་བཟོས་བཏང་ངས་དེ་གི་ལག་བསྟར་ད་ཅི་རྒྱ་ནག་ཤེས་ནོ་དེ་རེད། ཁྲིམས་ལ་ལག་བསྟར་ཡེད་ན་མི་ཁུ་ཆོ་ཕན་ནོ་གི་ཁྲིམས་ལག་བསྟར་ཡེད་ན་རེད། མི་ཕན་ནོ་ཁྲིམས་ལག་བསྟར་ཡེད་གི་མེད་ད། ངལ་རྩོལ་པ་ར་དེ་རེད། ངལ་རྩོལ་པ་གི་ཁུ་ཆོ་ར་ངལ་རྩོལ་པ་གི་ཁྲིམས་བཟོས་བཏང་ད་དེའི་སྐབས་སུ་ད་སོང་ཉི་མ་གཅིག་གི་དུས་ཚོད་8དང་བདུན་ཕྲག་གཅིག་གི་དུས་ཚོད་ཕྱི་བཤད་རྒྱུ་ད་མི་ཆོག་ཟེར་གོ་ནོ་གི་དེ་ཁྲིམས་དེ་བྱས་ནི་རེད། ཁྲིམས་དེ་བྱས་ད་དང་སྤྱིར་བཏང་ན་ཆོ་གང་གི་རྒྱ་ནག་ར་འདི་ངོས་ལེན་ནོ་རྒྱལ་ཁབ་ཟིག་ནི་རེད། ད་ཆོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དེ་གི་ནང་ན་ཡང་ཆོ་ཅིག་ངལ་རྩོལ་གི་ལས་རིགས་འདི་ཡང་སོང་རྒྱལ་སྤྱི་གི་སྤྱི་ཆིངས་དེ་འོ་ནི་རེད། ཡིན་ན་མིན་ན་སོང་བའི་དུས་ཚོད་སོང་ཡིན་ན་མིན་ན་40བདུན་ཕྲག་གཅིག་དུས་ཚོད་40ཡིན་དགོས་ནོ་གི་དེ་ཡིན་ན་མིན་ན་ངོས་ལེན་ཡིན་དགོས་ནི། དེ་གཞུག་ནས་ཁི་ཆོ་གི་94ལོ་ཁྲིམས་བཟོས་བཏང་ནོ་གཞུག་ནས། འོ་ད་ཡང་ཅིག་དེ་གི་ཅིག་ཡིན་ན་ཅིག་མི་འགྲིག་གི་ཟེར། 95གི་ལོ་ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་སོང་བའི་འོ་ད་ཅིག་ཡང་གྲོས་གཞི་འདྲ་ཟེར་ན་ཆོག་པ། ཡང་ན་གཏན་འབེབས་ཡིན་ན་འདྲ་དེ་མོ་ཚོ་གཏན་འཁེལ་བའི་ད་དང་འོ་བདུན་ཕྲག་གཅིག་ག་ལས་ཀ་གི་དུས་ཚོད་40གི་ཧ་ན་ད་མི་ཆོག་ཟེར་དེ་མོ་གསལ་བཤད་ཟིག་ཡོད་གི། དེ་མོ་གསལ་བཤད་ཟིག་ཡོད་གི། ད་གསལ་བཤད་དེ་ད་རུང་བ་སོང་བའི་གང་གི་ནང་བཞག་མེད་གི། ངལ་རྩོལ་གི་ཁྲིམས་གི་ནང་སོང་བའི་ཚིག་མེད་གི། ངལ་རྩོལ་གི་ཁྲིམས་མ་བཟོ་བཅོས་བརྒྱབ་མེད་གི། ད་དེང་སང་ཡིན་ན་ངལ་རྩོལ་པ་མང་བ་ཟིག་གི་སོང་བའི་ལུང་འདྲེན་ཡིན་གོ་དེ་སོང་བའི་གཙོ་བོ་ཅིག་ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་95གི་ལོ་གི་དེ་ལུང་འདྲེན་འདྲ། དེ་ནས་སོང་2008གི་ལོ་ཡང་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཡང་དེའི་རིགས་སྐྱེར་བ་སོང་ཡང་གཏན་འཁེལ་བཟོས་གི། དེ་གི་ནང་ནས་ཨ་ཆོ་2008གི་ལོ་ད་ཨ་ཆོ་ངལ་རྩོལ་པ་གི་ད་ཅིག་ཟླ་རེ་རེ་གི་ངལ་རྩོལ་གི་དུས་ཡུན་འདྲ་ངལ་རྩོལ་གི་ཟླ་ཕོགས་དེ་སོང་བའི་རྩིས་རྒྱག་སྟངས་དེ་མོ་ཟིག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དེ་མོ་ཡིག་ཆ་ཟིག་སྤེལ་ཡོད་གི། ཡིག་ཆ་ཟིག་སྤེལ་ཡོད་ནོ་དེ་གི་ནང་ནས་བདུན་ཕྲག་རེ་རེ་གི་ལས་ཀ་སོང་བའི་ད་མ་དུས་ཚོད་10ཡིན་ཏེ་དེ་གི་གཏན་འཁེལ་ཡོད་གི། དེ་ཡང་ཅི་འདི་ད་སོང་ན་ད་སོང་བའི་加班加点ཟེར་གོ་ནོ། སྤྱིར་བཏང་ཡིན་ན་加点ཟེར་གོ་ནོ་ད་ཅིག་ཉིན་ཟིག་ག་དུས་ཚོད་8གི་ཧན་ཆད་ནས་ལས་ཀ་ལས་བཏང་ན་དེ་མྱིང་ང་加点ཟེར་གོ་གི། 加班ཟེར་གོ་ནོ་ད་ཆོ་ངལ་གསོ་གི་དུས་ཡིན་ན་ཅིག་ཉི་མ་དེ་ལས་ཀ་ལས་བཏང་ན་དེ་མྱིང་ང་加班ཟེར་གོ་གི་ཟེར་གོ་ནོ། དེ་ངལ་རྩོལ་གི་ལས་ཡུན་དུས་ཡུན་གི་ཧན་ཆད་ནས་ད་སོང་ན་ཟླ་ཕོགས་སུ་བཏང་ན་དེ་ཚང་མ་གི་ནང་གསལ་བསྒྲགས་ཀྱི་ཡོང་གི། གསལ་བསྒྲགས་གི་ནང་ན་བདུན་ཕྲག་གཅིག་ག་དུས་ཚོད་40ཡིན་ཟེར་གོ་ནོ་དེ་རེད། དུས་ཚོད་40ལས་ད་སོང་ན་དེ་ལས་ཟླ་བའི་དུས་ཡུན་ལྟར་ཟླ་ཕོགས་སྟེར་དགོས་ཟེར། ཁོ་ཚོས་ཁྲིམས་དེ་གི་ཡོད་གི། ད་ལྷག་པར་དུ་ཆུ་དེང་སང་ཡིན་ན་ཅིག་རྒྱ་ནག་གི་ཤར་ཕྱོགས་གི་ས་ཆ་ནས་ཟེར་གི་ཅིག་ཤར་ཕྱོགས་ར་ལྷོ་ཕྱོགས་གི་ས་ཆ་ནས་ཟེར་གི་ཁྲིམས་ཟེར་གི་ཅིག་ངལ་རྩོལ་པ་གི་ར་ཁྲིམས་ཤེས་ནས་ལས་ཁུངས་གི་ར་ཁྲིམས་ཤེས་ནས་དེ་རིགས་སྐྱེར་བ་ནས་ཁྲིམས་དེ་ཟེར་གི་ལག་བསྟར་ལེན་དགོས་གི། ལྷག་པར་དུ་2008གི་ངལ་རྩོལ་གན་རྒྱ་གི་ཁྲིམས་ལྟ་བུ་མཚོན་གྱི་ན་འདི་ཁྲིམས་ཟེར་གི་ཅིག་ཨ་ཆོ་ངལ་རྩོལ་པ་ཞིག་གིས་རམ་འདེགས་ཡེད་གོ་ནོ་གི་དེ་མོ་ཁྲིམས་ཟིག་ག་ངོས་འཛིན་ཡེད་གོ་གི་ཅིག་རེད། དེ་མ་གཏོགས་དངོས་གནས་དྲང་གནས་ཁོ་ད་རྒྱ་ནག་གཞུང་གི་ཁོང་ཚོ་གི་གཏན་འབེབས་ཡིན་ནོ་ཁྲིམས་དེ་རིགས་གི་ངལ་རྩོལ་གི་ཁྲིམས་ཟིག་ན་ར་འདྲ། དེ་མ་ཡིན་པའི་ངལ་རྩོལ་གན་རྒྱ་གི་ཁྲིམས་དེ་ཚོ་དངོས་གནས་ལག་བསྟར་ཡིན་ཆོག་བྱས་ན་ད་ལྟ་རྒྱ་ནག་ནང་ནས་བསྟུད་མར་ཅིག་བྱུང་གོ་ནོ་གི་ངལ་རྩོལ་བར་ད་མ་རྩ་ཅན་གི་བར་གི་ཅིག་འགལ་བ་ཟིག་ལོ་རྒྱང་བྱུང་གི་ད་འོ་ན་ད་ཕོགས་སྤྲད་གི་མེད་ཟེར་ནོ་གོང་ཕོགས་མ་སྤྲད་ལ་ནར་འགྱངས་བཞག་ན་འདྲ། ད་ལས་ཀ་རྒྱུན་རིང་བ་གོ་གི་ན་འདྲ། ཞ་ཡི་གོ་གི་ན་འདྲ། འདིའི་རིགས་གི་གནད་དོན་འདི་ཡི་གོ་ཁྲིམས་རང་སྟེང་ན་སེལ་ཆོག་ནུས་པ་དེ་ཡོད་ཀྱི་རེད་མོ། ད་ཅི་བྱེད་དགོས་ནོ་དེ་རེད། ཞེ་དྲག་སུ་ཡིན་ན་ལོ་16གི་མན་ནས་སོང་བའི་གླ་བ་ར་གཡོག་ར་ལས་ཀ་ར་དམ་དུ་ལས་ཆོག་གོ་ནི་མ་རེད། ངལ་རྩོལ་གི་ད་ཅི་གོང་ནས་བཤད་གོ་ནོ་ངལ་རྩོལ་གི་འབྲེལ་བ་དེ་ཆོག་གོ་ནི་མ་རེད་ཟེར་གོ་ནོ། དེ་ཡིན་ན་ཁྲིམས་འགལ་ཡིན་ནི་རེད་ཟེར་གོ་ནོ། ཨོ་དེ་རེད། དེ་ནས་ཅི་ཁྲིམས་ལྟར་ར་སོང་ན། ལྷག་པར་དུ་སོང་བའི་2008གི་ལོ་གི་ངལ་རྩོལ་གན་རྒྱ་གི་ཁྲིམས་འདི་འདི་ལྟར་ལག་བསྟར་ལེན་ཐུབ་སོང་ན། བརྒྱ་ཆ་གི་100ཡི་ལག་བསྟར་བླངས་སོང་ན་འདི་ཁྲིམས་འགལ་ཟིག་རེད་ཟེར་ཏེ། གང་ནས་ར་སོང་ཅིག་ཟེར་གོ་ནི་རེད། གཟེངས་བསྟོད་ཡེད་གོ་གི་ར། ཡང་ཅི་རེད་ཟེར་ན་ད་ཅི་ཆོ་སྤྱིར་བཏང་ཡིན་ན་ཅི་ད་ངལ་རྩོལ་པ་ར་ད་སྦྱིན་བདག་པ་གི་འབྲེལ་བ་ད་ཅི་བྱེད་གོ་ནོ་劳资纠纷ཟེར་གོ་ནོ་དེ་རེད། དེ་འདིའི་བར་གྱི་འགལ་བ་འདི་ད་ཅིག་རྒྱ་ནག་ཁོ་ན་ར་མ་རེད། གང་ན་ར་ད་མ་རྩ་རིང་ལུགས་ཀྱི་རྒྱལ་ཁབ་ཡིན་ན་འདྲ། སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཡིན་ན་འདྲ། གང་གི་རྒྱལ་ཁབ་ན་ར་སོང་བ་ཆི་རེད་ཟེར་ན། ད་ངལ་རྩོལ་པ་དང་སྦྱིན་བདག་བར་ན་སོང་འགལ་བ་ད་ཡོད་ཡོད་པ་རེད། ད་ཆུ་དང་མེ་གི་འགལ་བ་འདྲ་མོ་ར། ཡིན་ན་ཡང་འགལ་བ་དེ་སེལ་ཐབས་དེ་རྒྱལ་ཁབ་ཀྱི་སོང་བའི་སྤྱིའི་ར་ཁྲིམས་ལུགས་དེ་སུས་བཏང་བ་ཕྱོགས་སྟངས་དེ་ཚོ་གི་རྒྱལ་ཁབ་སོ་སོ་མི་འདྲ་གི་ཟེར་གོ་ནོ། རྒྱ་ནག་ལྟ་བུ་འཛིན་རྒྱུ་ན་རེད། ད་ཆེས་གཙོ་བོ་ཕྱོགས་ས་དེ་ཆི་རེད་ཟེར་གོ་ནོ་ཟེར་ན། རྒྱ་ནག་ཆ་འཇོག་ནོ་མང་ཆེ་ཤོས་སོང་བའི་ཁོ་ཚོ་བཟོ་གྲྭ་རེད་ལ། བཟོ་གྲྭ་ཡིན་ན་བཟོ་གྲྭ་གི་ཆ་འཇོག་པ་ན་ཡིན་ན་སོང་རྒྱལ་ཁབ་ཀྱི་ར་སོང་བའི་བཟོ་གྲྭ་གི་ལ་ཀ་དེ་གི་ཟེར་ཅིག་འགན་སྲུང་ཡེད་ཀྱི་ན་འདྲ་མོ། ངལ་རྩོལ་པ་གི་ལ་ཀ་དེ་གི་ཟེར་ཅིག་ཐོབ་ཐང་དེ་གི་ཟེར་ཡོད་ན་ར་སྣང་མེད་ཡེད་ཀྱི་ན་འདྲ་མོ། དེ་མོ་གི་གནས་སྟངས་ཡོད་གི་ད། ད་དེའི་བཤད་ལས་སོང་ན་ད། ངལ་རྩོལ་ཁྲིམས་གཏན་འཁེལ་ལས་ལོ་24་འགོར་སོང་ཟིག་ཨ་ནི་ངལ་རྩོལ་གན་རྒྱ་གི་ཁྲིམས་ཐོག་གཏན་འཁེལ་ལས་ལོ་10་ཐམ་པ་འགོར་སོང་ཟིག་མོ། དེས་ན་དེ་རིང་ད་རུང་བ་ད་ངལ་རྩོལ་བ་གི་ད་ལོ་ཙི་ཆི་ཧྥིན་ཟེར་གོ་ནི་ངལ་རྩོལ་བ་དང་མ་རྩ་ཅན་བར་གི་འགལ་བ་འདི་དག་རྒྱུན་དུ་བྱུང་གི་འདུག་གམ། ད་དེ་ཐུག་ས་གཙོ་བོ་དེ་གཞུང་བ་ཐུག་སོང་ནི་ཨེ་རེད། ད་གཞུང་ཁོ་ན་ར་ཡིན་གྱི་མ་རེད། ངས་བལྟས་ན་ད་ལྟ་གཙོ་བོ་ད་ཁྲིམས་ཀྱི་ཁྲིམས་འཛིན་ལས་བཏང་ན་ར་དཔེ་འཇོག་རྒྱུ་ན་ཁྱེད་ངལ་རྩོལ་གྱི་ཁྲིམས་འཛིན་ལས་བཏང་ན་ར་ངལ་རྩོལ་གྱི་ཁྲིམས་ཁེར་རོ་གི་ཅང་འདང་གི་ཡོད་ནི་མ་རེད། ད་ཡང་སྤྱི་ཚོགས་ཁག་ཐེག་ར། དེ་ནས་ད་ཅི་སྤྱི་ཚོགས་ཁག་ཐེག་བོ་ཆེན་ཟེར་གོ་ག་ཉེན་གཡོལ་ཟེར་གོ་ག་འདི་རིགས་སུ་སྐྱེ་བ་གི་མ་ལག་ར་ད་རང་ཚང་མ་ཅིག་ཚང་དགོས། ཚང་མ་ཅིག་ཚང་བའི་ད་བཏང་ན་ངལ་རྩོལ་པ་ར་སྦྱིན་བདག་བར་གི་འབྲེལ་བ་འདི་སོང་ཟེར་གི་སེལ་ཐུབ་གི། དེ་མིན་ན་རང་ངལ་རྩོལ་གི་ཁྲིམས་ཁོ་ན་ཟིག་བཟོས་བཏང་ནས་ངལ་རྩོལ་གི་དོན་དག་འདི་སོང་ཐག་གཅོད་ཐུབ་ན་ད་དཀའ་མོ་ཡིན་ནི་རེད། ལྷག་པར་དུ་ཆུ་ཁྲིམས་སྐྱོང་གི་འདུ་ཤེས་ཅན་ཁྲིམས་སྐྱོང་གི་རྨང་གཞི་དེ་ར་སྲ་བརྟན་དུ་མེད། དེ་ནས་མི་མང་ན་ཡང་ཁྲིམས་སྐྱོང་གི་གོ་རྟོགས་ཆེ་ཙམ་མེད་ན་འདི་འགལ་བ་འདི་ཙི་གེ་ཙི་ཆེ་ནས་ཆེ་རུ་འགྲོ་རྒྱུ་རེད། རེད་རེད། ད་མདོར་བསྡུས་ན་ཨ་ནི་རྒྱལ་ཁབ་གཞུང་གི་ཁྲིམས་གང་གཏན་འཁེལ་བྱས་པ་དེ་ལག་བསྟར་ཡེད་དགོས་པ་དང་། ཨ་ནི་དེ་ལ་ཕྱོགས་པའི་མི་མང་ཚོ་ལ་ཨ་ནི་ཁྲིམས་ཀྱི་འདུ་ཤེས་དེ་ངེས་ཅན་ཟིག་ཐོབ་སོང་ན་ད་གཟོད་འདིའི་འགལ་བ་དེ་ཇེ་ཉུང་འགྲོ་རྒྱུ་ཟེར་ཡ། ད་མདོར་བསྡུས་ན་སྐད་ཆ་དེ་རེད་བ། རེད་རེད་རེད། རེད་ཡ། དེ་མ་གཏོགས་ད་རྒྱ་ནག་ནང་ངལ་རྩོལ་གྱི་ཁྲིམས་དང་ད་ངལ་རྩོལ་གན་རྒྱ་གི་ཁྲིམས་ལ་སོགས་འདི་མོ་མང་ཟིག་ཡོད་གི། ཡིན་ན་ར་ད་ཅིག་རྩ་བའི་ཆ་ནས་རྒྱ་ནག་གི་ཁྲིམས་གཞི་དང་འགལ་བ། ནང་སྒོས་སུ་རྒྱ་ནག་གི་ཅིག་ངལ་རྩོལ་གྱི་ཁྲིམས་དང་འགལ་བའི་དོན་རྐྱེན་རིགས་སྣ་ཚོགས་སུ་བྱུང་གི་འདུག་གི་མོ། ངས་ཁྱོད་འདི་ནས་དཔེ་མཚོན་ཟིག་ཁ་ཁ་ཟིག་དྲན་གོ། དཔེ་འཇོག་རྒྱུ་ན་འདི། དེ་ནམ་ཟིག་རེད། 2016་ཟིག་ཡིན་ཚར་སོང་། དེ་ཟིག་ག་ཅིག་ཧི་ནན་ཞིང་ཆེན། རྒྱ་ནག་ཧི་ནན་ཞིང་ཆེན་ཟིག་གི་དེའི་སློབ་གྲྭ་ཟིག་གི་བརྡ་སྦྱོར་ཟིག་བཏང་ཡོད་གི། བརྡ་སྦྱོར་དེ་ཆི་བཏང་ཡོད་གི་ཟེར་ན། ཨ་ནི་བུད་མེད་དགེ་རྒན་ཚོ་མངལ་ཆགས་དགོས་ན་ངེས་པར་དུ་སློབ་སྐབས་གཉིས་པའི་སྐབས་སུ་མངལ་ཆགས་དགོས་ཟེར། གལ་ཏེ་སློབ་སྐབས་དང་པོའི་སྐབས་སུ་བུད་མེད་དགེ་རྒན་ཚོ་མངལ་ཆགས་སོང་ན་སྒོར་མོ་2000་གི་སྐྱིན་ཚབ་རྒྱག་དགོས་ཟེར། སྐྱིན་ཚབ་དེ་ཆི་ཟིག་རྒྱག་དགོས་ཟེར་ན། ཁྱོད་མངལ་ཆགས་སོང་ན་ཁྱོད་ཨ་ནི་ཚ་བ་དགེ་རྒན་གླ་དགོས། དགེ་རྒན་གླ་དགོས་ན་དགེ་རྒན་དེས་གླ་ནོ་གི་ཨ་ནི་ཕོགས་ར་དེ་ཁྱོས་སྤྲད་དགོས་ཟེར་གོ་ནི། ད་ཕལ་ཆེར་དེ་མོ་ཟིག་གི་བཟོ་ལྟ་རེད། ཡང་དེ་བཞིན་དུ་ཡང་ད་དགེ་རྒན་ཆེན་མོ་ཟིག་ཨ་ནི་ལི་ཡོན་ཡོན་ཟེར་ཟིག་ཡོད་གི། ད་ལྟ་དེ་གནས་ཚུལ་གི་ནང་ན་ཡོད་གི། དེ་ཞ་ཡི་ད་དང་པོ་གཉིས་པ་གསུམ་པ་མོ་སྐྱེས་ས་ཚོ་ལས་འཁོར་ས་ཚོ། ཨ་ནི་ཁོང་མོ་གི་ལས་ཀ་ལས་ས་བོ་གི་རྒྱ་ནག་གི་ཆིན་ཏའོ་ཟེར་གོ་ནོ་གྲོང་ཁྱེར་དེའི་བཟོ་གྲྭ་ཟིག་གི་སྦྱིན་བདག་གི་མོ་ཆི་ཟིག་ཡོད་གི་ནི། ཡང་མིན་ན་ད་ནི་བ་ལས་ད་ཁྱོད་ཞ་ཡི་ལས་ལ་མི་འཁོར་བཅུག་གི་ཐབས་ཤེས་གཏོང་ཟེར། དེ་མིན་ན་ད་ཅིག་ལས་ཀ་ནས་དགོངས་པ་ཞུས་ཟེར་དེ་ད་ཉེན་བརྡ་གི་ཚུལ་དུ་ཧ་ར་བཏང་ཡོད་གི་མོ། ད་བྱ་སྤྱོད་འདི་ཡིག་འདི་རྒྱ་ནག་གི་ངལ་རྩོལ་ཁྲིམས་དང་འགལ་ཟླ་ཡིན་བཞིན་དུ། ད་ཅིག་སྤྱི་ཚོགས་ནང་ན་ད་རུང་བ་ར་ཁྲིམས་འགལ་གི་ལས་རིགས་དེ་སྤྱོད་མཁན་ཡོད་པ་དང་། ཡང་སྤྱི་ཚོགས་ཡང་དེའི་ལས་རིགས་དེ་ཧ་ར་འགྲོ་ས་ཡོད་གི་མོ། ད་ཆི་ཟེར་གོ་ནི་རེད། འདི་མོ་གི་དཔེ་མཚོན་འདི་ཡི་སྒང་ནས་ཨ་ནི་ཁྱོད་ཅིག་འདིའི་ཐད་ལ་ཅིག་དགོངས་ཚུལ་ཟིག་ན་མ་འདྲ་བ་འདི་ལ་ཅིག་ཁ་སྣོན་གི་གསེད་བཀྲོལ་ཆི་ཟིག་ཡོད། རེད། ད་དེང་སང་ཡིན་ན་ཅིག་དེང་སང་ད་ཅིག་བཟོ་གྲྭ་གི་བཟོ་གྲྭ་ཟེར་གོ་ནི་ར། ད་ངལ་རྩོལ་པ་གླ་ཡོང་ནོ་ད་ཅིག་བཟོ་གྲྭ་ཁང་ད་སློབ་གྲྭ་ཡིན་ན་ད་དམངས་སྒྲུབ་སློབ་གྲྭ་ཡིན་ན་འདྲ། བཟོ་གྲྭ་ཡིན་ན་འདྲ། ད་གང་ལྟར་ཀྱང་ངལ་རྩོལ་པ་གླ་ཡོང་ནོ་ལས་ཁུངས་གི་ཁྲིམས་ཤེས་ན་ར་མ་ཤེས་ཀ་ཡེད་གོ་ནི་རེད། ད་དཔེ་འཇོག་རྒྱུ་ན་སོང་བས། འོ་ད་ཆུ་འགན་ཅན་འཇོག་གོ་དེ། འོ་ད་ཆུ་ང་ཞ་ཡི་སྐྱེ་མི་ཆོག་མིན་ན་ཆུ་བཟའ་སྒྲིག་ཡེད་མི་ཆོག་ཡང་ན་ཆུ་ལས་ཀ་ལས་འོ་དེ་སོང་བས། དོན་དག་ར་འདི་མི་འདྲ་བྱུང་བཏང་ན་སོང་བས། ད་ཆུ་མི་སྐྱོན་ན་འདི་མི་འདྲ་བྱུང་བཏང་ན་སོང་བས། བཟོ་གྲྭ་གི་འགན་མི་ཁུར་ཟེར་གོ་ནོ་འདི་མོ་ད་གི་ངལ་རྩོལ་གན་རྒྱ་འཇོག་གོ་དེ། ངལ་རྩོལ་གན་རྒྱ་གི་ནང་འདི་མོ་འདི་བྲིས་བཞག་པ་ཟེར་གོ་ནོ་འདི་མོ་དེ་ན་ངལ་རྩོལ་གན་རྒྱ་ནང་འདི་མོ་འདི་བྲིས་བཏང་ན་ཆོག་ནི་ཨེ་རེད་ཟེར་ན། འོ་དེ་ཆོག་ནི་མ་རེད་ཟེར་གོ་ནོ། ཆོག་དཔེ་འཇོག་རྒྱུ་ན་སོང་བས། ཅིག་ངལ་རྩོལ་གན་རྒྱ་གི་ངལ་རྩོལ་ཁྲིམས་ཡིན་ན་འདྲ། ངལ་རྩོལ་གན་རྒྱ་གི་ཁྲིམས་ཡིན་ན་འདྲ། འདི་གི་སྟེང་ནས་དོན་ཚན་གཅིག་ཡོད་ནི་རེད། དེ་ཟེར་གོ་དེ་ངལ་རྩོལ་གི་གན་རྒྱ་འཇོག་གོ་དེ་ཡིན་ན་མིན་ན་ཁྲིམས་དང་ཁྲིམས་སྲོལ་གི་རྩ་དོན་ལྟར་འཇུག་དགོས་ཟེར་གོ་ནོ། འོ་དེ་ན་ཁྲིམས་དང་ཁྲིམས་སྲོལ་གི་རྩ་དོན་ལྟར་འཇུག་དགོས་ན། ཁྱོད་ད་ཅིག་བཟའ་སྒྲིག་གི་ཁྲིམས་གི་ནང་གི་ཁྱོད་གཉེན་སྒྲིག་གི་ཁྲིམས་གི་ནང་གི་དོན་ཚན་གསུམ་པ་གི་ནང་ནས་སོང་ཆི་རེད་ཟེར་ན་གཉེན་སྒྲིག་རང་དབང་ཡིན་ཟེར་གོ་ནོ། མྱི་གཞན་པ་གི་སོང་ཐེ་གཏོགས་བྱེད་མི་ཆོག་ཟེར་དེ་གི་གཏན་འཁེལ་ཡོད་གི། རྩ་ཁྲིམས་གི་བཤད་གི་ནང་ན་ར་གཉེན་སྒྲིག་ལ་གཏོར་བརླག་བྱེད་མི་ཆོག་ཟེར་གོ་ནོ། དེ་ནས་ཚུར་ཉེ་གྲངས་ར་འཆར་ལྡན་བུ་སྐྱེས་གི་ཁྲིམས་གི་ནང་ན་ར་དེ་ཟེར་ནོ་རེད། སྤྱི་དམངས་ལ་སོང་བའི་ཞ་ཡི་སྐྱེ་བའི་ཐོབ་ཐང་དེ་ཡོད་ཟེར་གོ་ནོ། འོ་ནི་ཐོབ་ཐང་གཞི་རྩ་གི་ཐོབ་ཐང་ སོང་བའི་ཁྱོད་ངལ་རྩོལ་གན་རྒྱ་གི་ནང་ནས་ངལ་རྩོལ་གན་རྒྱ་འཇོག་གོ་དེ་བཀག་ཆོག་གོ་ནི་མ་རེད་ཟེར་གོ་ནོ་དེ་གཅིག་རེད། དེ་གི་ན་ཁྱེད་བཀག་བཏང་ན་གཞི་རྩ་གི་ཐོབ་ཐང་འདྲ་ད་ཁྲིམས་ལུགས་གི་གཏན་འཁེལ་ཡེད་དོ་གོ་ནོ་ཐོབ་ཐང་འདི་དག་སོང་བའི་ཁྱེད་སོང་ངལ་རྩོལ་གན་རྒྱ་གི་ནང་ནས་ཁྱེད་སོང་བཀག་བཏང་ན་འོ་ད་བཀག་བཏང་ནོ་གི་དོན་ཚན་དེ་སོང་བའི་ཁྲིམས་གི་ནུས་པ་མེད་ཟེར་གོ་ནོ་དེ་སོང་བའི་ཆི་ཟེར་གོ་ནི་རེད། ད་ཚོའི་རྒྱ་སྐད་བྱས་ན་བུ་ཤོ་ཟེར་གོ་ག་དེ་ཁྲིམས་གི་ནུས་པ་མེད་ཟེར་གོ་ནོ་དེ་རེད། དེ་མི་ཚད་གི་ད་སོང་བའི་ཆོ་ལས་ཀ་ལས་གོ་དེ་རྨས་སྐྱོན་བྱུང་བཏང་ན་ལས་ཀ་ལས་གོ་དེ་རྨས་སྐྱོན་བྱུང་བཏང་ན་འོ་གུན་གསབ་འཇལ་དགོས་ཟེར་གོ་ནོ་དེ་སོང་བའི་ཆོ་ངལ་རྩོལ་ཁྲིམས་ར་ངལ་རྩོལ་གན་རྒྱ་ཁྲིམས་གི་དོན་ཚན་གཙོ་བོ་རེད། རྩ་དོན་འདྲ་མོ་རེད། དེ་རྩ་དོན་དང་འགལ་ཟླ་དང་འདི་མོ་དོན་ཚན་བཞག་ན་ཁྲིམས་གི་ནུས་པ་ཡོད་ནི་མ་རེད། འོ་དེ་ནས་ངས་གཞན་ནས་དོན་ཚན་གཅིག་ནས་ཤོད་ཀྱི་རེད་སོང་། ད་ཁྱེད་གོང་གི་དྲི་བ་ལྟ་གི་བཏང་ན་དེ་ནང་ནས་དེ་རེད། རྒྱ་ནག་གི་རྒྱལ་ཁབ་འདི་འགན་ཁུར་ཡོད་ན་མེད་ནི་རེད་ཁོ་ནོ་དེ་གཅིག་རེད། ཨེ་ཆོས་མཉམ་འབྲེལ་རྒྱལ་ཚོགས་གི་ད་ཆོས་96་གི་ལོ་འདི་མོ་ད་སྤྱི་ཚོགས་ར་དཔལ་འབྱོར་ད་སྤྱི་ཚོགས་ར་རིག་གནས་གི་ཐོབ་ཐང་གི་འདི་གི་འདི་མོ་རྒྱལ་སྤྱིའི་ཆིངས་ཡིག་དོ་ནི་རེད། རྒྱལ་སྤྱིའི་ཆིངས་ཡིག་གི་ནང་ནས་སོང་བའི་གཙོ་བོ་དེ་ཟེར་བཞག་ནི་རེད། ཁྱོད་བཟོ་བ་ཟེར་ནི་ན་བཟོ་བ་སོང་བའི་ལས་མཚམས་བཞག་ད་དང་ངོ་རྒོལ་ཡེད་རྒྱུ་གི་ཐོབ་ཐང་དེ་ཡོད་ཟེར་དང་ནོ་དེ་སོང་བའི་དེ་ཡོད་ཟེར། དེ་གི་དེ་མོ་དོན་ཚན་དེ་ཡོད་ནི་དེ་དོན་ཚན་དེ་གི་ནང་སོང་རྒྱ་ནག་གི་སོང་བའི་འོ་དེ་སོང་བའི་ཁི་ཆོས་ངོས་ལེན་ཡེད་མི་ཐུབ་ཟེར། དེ་གི་བཞག་དང་ནོ་རྒྱུ་མཚན་གི་དེང་སང་སོང་རྒྱ་ནག་གི་ལས་བཟོ་བ་ར་ངལ་རྩོལ་པ་མང་བ་ཟིག་སོང་བའི་ལས་མཚམས་བཞག་ད་དང་བཟོ་གྲྭ་ངོ་རྒོལ་ཡེད་གོ་ནོ་གི་ལས་རིགས་འདི་སྤེལ་ཐུབ་གི་མེད་ནོ་རྒྱུ་མཚན་འདྲ་སོང་བའི་ཆི་རེད་ཟེར་ན་ད་ཆེ་རྒྱལ་ཁབ་ཀྱི་ཆེ་གོ་ན་པ་ཀོང་ཟེར་གོ་ག་པ་ཀོང་གི་ཐོབ་ཐང་དེ་སོང་བའི་རྒྱལ་ཁབ་ཀྱི་ངོས་ནས་འདི་གི་ངོས་ལེན་མ་ཡེད་དང་སོང་བའི་སོང་ལོ། ད་ཆོ་ངལ་རྩོལ་དུས་ཆེན་དེ་བྱུང་ན་ར་གཙོ་བོ་བྱུང་དོན་ད་1986་ན་ནམ་ཟིག་ན་དེ་ཆི་ར་གོ་ནས་སོང་ད་ཕལ་ཆེར་ཉི་ཁྲི་འབུམ་གཉིས་འདྲ་ཟིག་འཛོམས་མེད་ད་བཏང་ཡས་སོང་བས། འོ་ད་སོང་སྦྱིན་བདག་ར་དང་མ་དེ་སོང་བས་ད་ལས་མཚམས་བཞག་ད་དང་ངོ་རྒོལ་ཡེད་ནོ་དེ་གི་ཐོབ་ཐང་དེ་གི་མངོན་གྱི་རེད་འདི་རེད། དེ་ན་རྒྱ་ནག་གི་གང་གི་ནང་ནས་རྩ་ཁྲིམས་གི་ནང་ནས་སོང་བས་ལས་མཚམས་བཞག་ངོ་རྒོལ་ཡེད་མི་ཆོག་ཟེར་གཏན་འཁེལ་ཡེད་ནོ་ནི་མ་ཅག་ཡང་གང་ཞིག་གང་གི་ནང་ན་སོང་བས་རྒྱལ་སྤྱི་གི་ཆིངས་ཡིག་གི་ནང་འཇོག་གོ་དེ་སོང་བས་ཆིངས་ཡིག་གི་དོན་ཚན་དེ་སོང་བས་ད་ངོས་ལེན་མ་ཡེད་ནོ་རྒྱུ་མཚན་གི་དེང་སང་བཟོ་གྲྭ་སུ་སོང་བས་ཧྲང་རྒྱུ་ཧྲང་སོང་བས་སྦྱིན་བདག་ངོ་རྒོལ་ཡེད་ཐུབ་གི་མེད་ནོ་ར་སོང་བས། གཙོ་བོ་སོང་ད་རང་རང་གི་ཐོབ་ཐང་ངལ་རྩོལ་པ་གི་ཐོབ་ཐང་ར་མངོན་འགྱུར་ཡེད་ཐུབ་གི་མེད་ནོ་གི་རྒྱུ་མཚན་ཞིག་དེ་ཐུག་ཡོད་གི་ཡ། རེད་རེད། དེ་མ་གཏོགས་ད་གོང་ནས་བཤད་ནང་རྒྱ་ནག་གི་ཁྲིམས་གི་ནང་ན་ངོ་ནས་བཤད་ན་ད་ཉི་མ་གཅིག་ག་ཆུ་ཚོད་8། ཨ་ནི་བདུན་ཕྲག་གཅིག་གི་ནང་ཨ་ནི་ཆུ་ཚོད་4་ཐམ་པ་ཟིག་གཏན་འཁེལ་ཕལ་ཆེར་ཁྲིམས་གི་ངལ་རྩོལ་གི་ནང་ན་དེ་ཟིག་མེད་གི་རེད། ད་རྗེས་མ་གི་གན་རྒྱ་གི་དེའི་ནང་ན་ཨ་ནི་ཕལ་ཆེར་དེ་གཏན་འཁེལ་ཡེད་ཡོད་ས་རེད། དེ་མོ་ཟིག་ཡིན་ན་ད་ལྟ་ཐམས་ཅད་ཡི་གུ་ད་ཅིག་ལས་བཟོ་བ་ཟིག་ཡིན་ན་སུ་ཡིན་ན་ད་རང་གི་ཐོབ་ཐང་རེད་དེ་ཤེས་རྒྱུ་གལ་ཆེན་པོ་རེད། དེ་མཉམ་དུ་ཡང་ཅིག་ཨ་མེ་རི་ཀ་ལ་སོགས་གི་འདིའི་རྒྱལ་ཁབ་འདི་ཚོ་མཚོན་ན་ཁོང་ཚོ་གི་ཅིག་དུས་ཚོད་རེ་རེ་ལ་མ་མཐའ་གི་གླ་ཕོགས་འདི་མོ་ཟིག་ཡོད་ནི་རེད་ཟེར་ཅིག་ཚད་ཐིག་ཟིག་ངེས་ཅན་ཟིག་གཏན་འབེབས་བཞག་གི། དཔེ་འཇོག་ན་ཨ་རི་ར་ཟིག་ན་2009་གི་ལོ་གཏན་འབེབས་ཡིན་ནོ་ད་གཏན་འབེབས་གསར་ཤོས་དེ་རེད། དེ་ཡིན་ན་ཅིག་མ་མཐའ་ཡིན་ན་ར་ད་ལས་གནས་ཆི་ཟིག་ཡིན་ན་མ་ལྟོས་ད་ལས་ཆུ་ལས་ཀ་རེ་རེ་ལ་ཨ་ནི་སྒོར་མོ་7་དང་ཞོ་ལྟོ་སྐར་ལྔ་ངེས་པར་དུ་སྟེར་དགོས་གི། དེ་ཡིན་ན་ད་སོ་སོ་གི་ལས་ཁུངས་ཀྱི་ཆི་མོ་སྟེར་ཐུབ་ན་སོ་སོ་གི་བཟོ་གྲྭ་གི་ཆི་མོ་སྟེར་རྒྱུ་ན་སྟེར་རྒྱུ་རེད་མ་གཏོགས་དེ་མ་མཐའི་ཚད་ཐིག་རེད། དེ་མོ་སྟེར་དགོས་གི། ཡིན་ན་རྒྱ་ནག་དེ་མོ་གི་ཚད་ཐིག་ཟིག་ཨེ་ཡོད་གི། རྒྱ་ནག་ད་དུས་ཚོད་ལྟར་ད་ཚད་ཐིག་མེད་གི་ར། ཡིན་ན་ཉིན་རེ་གི་ཚད་ཐིག་ར་ཟླ་རེ་གི་ཚད་ཐིག་ད་དེ་གི་ཡོད་གི། ད་དཔེ་མཚོན་རྒྱུ་ན་ཅིག་མཚོ་སྔོན་ལྟ་བུ་མཚོན་རྒྱུ་ན་ཟླ་རེ་གི་ཚད་ཐིག་ན་ད་ཅིག་མ་མཐའ་ཡིན་ན་ར་ཅིག་སྒོར་མོ་1500་གི་མན་ན་འགྱོ་མི་ཆོག་གི་ཟེར་གོ་ནོ་ད་ཟླ་ཚིགས་རེད། ད་ཟླ་ཚིགས་ལས་ཀ་ལས་ཐུབ་ན་ཟླ་ཚིགས་དངོས་གནས་ལས་ཀ་ལས་ཐུབ་གོ་ནོ་ཅིག་ཁྲིམས་མཐུན་གི་ལས་ཀ་ཟེར་གོ་རེད། ད་ཅིག་ཟེར་སོང་ན་ཉི་མ་21་ར། དེ་བས་ཁ་ཅིག་རྩིས་རྒྱག་སྟངས་ལ་ད་ཅིག་ཁོ་ཚོ་ངལ་རྩོལ་གི་དོན་གི་དོན་ཚན་51་གི་ད་ར་སོང་ན་རྩིས་རྒྱག་སྟངས་ཟེར་གོ་རེད། ད་ཅིག་ལོ་རེ་སོང་ན་དཔེ་འཇོག་རྒྱུ་ན་ལོ་ཚིགས་ལ་ཉི་མ་365་ཡོད་ན་དེ་གི་ནང་ནས་ད་ཅིག་གཉིས་ཡོད་གི། དེ་གི་ཁ་ནང་གི་ཁ་ནང་ཚོ་ད་ཅིག་ཁྲིམས་མཐུན་གི་ཅིག་ངལ་རྩོལ་གི་དུས་ཆེན་ཉི་མ་11་ཡོད་གི་ཟེར་གོ་ནོ། ད་ཧ་ཆེ་ནས་ད་ཅིག་གཟའ་མཇུག་གི་ཉི་མ་ཉིན་རེ་ཉིན་རེ་ཕལ་ཆེར་ཉི་མ་104་ཟེར་གི། ད་ཐན་དང་ན་ཟླ་བ་གཅིག་གི་རིང་ལས་ཀ་ལས་དགོས་ནོ་ཉི་མ་ཕལ་ཆེར་ཉི་མ་21་ཉི་མ་22་རེད། དེས་ན་ཉི་མ་21་ནས་ཉི་མ་22་ཡིན་དང་ན་འདི་སོང་བ་ཆུ་མཚོ་སྔོན་དང་བོད་ལྗོངས་ལྟ་བུ་འདི་ལྟ་བུ་མཚོན་རྒྱུ་ན་ད་ཉི་མ་22་སོང་བའི་སྟོང་ཟིག་ར་ལྔ་བརྒྱ་བགོས་བཏང་ན་ད་དེའི་བྱུང་ལོ་དེ་ད་ཕལ་ཆེར་ཉིན་རེ་གི་གླ་ཆ་ཟེར་ན་ཟེར་ན་ལ་ཆོག་པ། དེ་ན་ཉིན་རེ་གི་གླ་ཆ་ད་སོང་བའི་དེ་གི་བགོས་བཏང་ན་ད་དེ་གི་གྲངས་ཀ་ད་དེ་མོ་དེ་རེད། ད་དེ་གི་བཏང་ན་ཟླ་རེ་གི་ཟླ་རེ་ཟེར་གོ་དེ་ཉི་མ་21་གི་ནང་ནས་ལས་ཀ་ལས་བཏང་ན་སྒོར་མོ་སྟོང་ཟིག་ར་ལྔ་བརྒྱ་གི་ཡན། ད་པེ་ཅིན་ལྟ་བུ་མཚོན་རྒྱུ་ན་2000་ཟིག་2000་གི་ཡན་ན་བུད་ལས་འདུག་གི། ཧྲང་ཧའེ་ལྟ་བུ་སོང་མཚོན་རྒྱུ་ན་2300་བུད་ལས་འདུག་གི། ད་རང་རང་གི་སྤྱིར་བཏང་གི་འདིའི་སྐོར་གི་གཏན་འཁེལ་སོང་བས་རང་རང་གི་ས་ཁུལ་གི་དཔལ་འབྱོར་གི་གནས་བབ་དང་དཔལ་འབྱོར་གི་ཚད་ལ་བལྟས་ར་དང་ད་གཏན་འཁེལ་གི་ཡོད་གི། དེ་མོ་ཟིག་རེད། ད་ཁྱེད་གོང་ནས་བཤད་ནང་བཞིན་རེད། ཨ་ནི་རྒྱ་ནག་རང་ཟིག་མཚོན་ན་ཅིག་རྒྱལ་ཁབ་རང་བཞིན་གི་ཅིག་གཏན་འཁེལ་ཟིག་མེད་གི། སོ་སོ་གི་ས་གནས་གི་ཅིག་ཆ་རྐྱེན་ལ་བརྟེན་ཏེ་གཏན་འཁེལ་གོ་ནི་རེད། དེ་དང་དེའི་གྲངས་ཀ་བསྡུར་སོང་ན་2017ལོ་གི་དེ་བལྟས་སོང་ན། རྒྱ་ནག་ནང་གི་ད་ཅིག་ཕོགས་ཐོབ་མཐོ་ཤོས་དེ་ཧྲང་ཧའེ་རེད། དམའ་ཤོས་དེ་ཅིག་སྒོར་མོ་2300དེ་རེད། ད་ཆུ་ཚོད་1ག་ཕལ་ཆེར་སྒོར་མོ་22གི་རྩིས་དེ་མོ་ཟིག་རེད། ཧ་ཅང་གི་ད་དམའ་ཤོས་དེ་འུ་ཆོའི་བོད་ལྗོངས་རེད། ཨ་ནི་བོད་ལྗོངས་དེ་ད་ལྷ་ས་རེད། ལྷ་ས་ཟེར་དགོས་ར་བོད་རང་སྐྱོང་ལྗོངས་རེད། ཨ་ནི་7400དེ་མོ་ཟིག་རེད། ད་ཆུ་ཚོད་1ག་ཕལ་ཆེར་སྒོར་མོ་13ཡས་མས་དེ་མོ་ཟིག་རེད། འུ་ཆོ་མཚོ་སྔོན་ཡིན་ན་ར་མི་མཐོ་གི། མཚོ་སྔོན་ཡིན་ན་ར་ད་ཅིག་ཧོང་གི་དམའ་མོ་བརྒྱབ་རེད། སྟོང་ཟིག་ར་500རེད། ད་ལྷ་ས་དེ་ན་སྒོར་མོ་100གི་ཁྱད་པར་ཡོད་གི། དེ་ར་ཕལ་ཆེར་སྒོར་མོ་13ར་14གི་བར་འདི་མོ་ཟིག་མ་རེད། དེ་བྱུང་གི་རྒྱ་ནག་ཡིན་ན་སོ་སོ་གི་ས་གནས་གི་ཆ་རྐྱེན་ལ་བལྟས་ཏེ་ལས་གཏན་འཁེལ་ལས་གོ་ནི་མ་གཏོགས་རྒྱལ་ཁབ་རང་བཞིན་གི་འདི་མོ་གཏན་འབེབས་ཡས་མེད་གི། གསན་མཁན་རྣམ་པ་ཚོ། བར་གསེང་རོལ་མོ་དང་ཁྱབ་བསྒྲགས་ཐུང་ངུ་ཟིག་གི་རྗེས་སུ་མུ་མཐུད་ནས་གངས་ལྗོངས་གླེང་སྟེགས་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ། བདུན་ཕྲག་རེ་རེའི་གཟའ་པ་སངས་ཉིན་གྱི་དགོང་མོ་བོད་ནང་གི་ཆུ་ཚོད་10ནས་11བར་ཨ་མདོ་སྐད་ནང་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་ཞིག་གོ་སྒྲིག་བྱས་ཡོད་ལ། ལེ་ཚན་དེའི་ནང་གཙོ་བོ་བོད་དོན་དང་འབྲེལ་བའི་གནད་དོན་གང་ཅིའི་ཐད་ཆེད་མཁས་པ་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡོད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་དེ་ཡིན། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་རྒྱ་ནག་གི་ངལ་རྩོལ་ཁྲིམས་སྲོལ་དང་ངལ་རྩོལ་གན་རྒྱ་ཁྲིམས་སྲོལ་གྱི་ངོ་བོ་ངོ་སྤྲོད་དང་། ཁྲིམས་སྲོལ་དེ་དག་གིས་དོན་དམ་པའི་ངལ་རྩོལ་ལས་བཟོ་བའི་ཁེ་དབང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་མེད། ནམ་རྒྱུན་རྒྱ་ནག་སྤྱི་ཚོགས་སུ་ངལ་རྩོལ་ཁྲིམས་སྲོལ་དང་འགལ་བའི་རིགས་མང་པོ་ཞིག་བྱུང་དང་འབྱུང་གིན་པའི་རྒྱུ་རྐྱེན། དེ་བཞིན་དུ་རྒྱ་ནག་ནང་ལོགས་སུ་ལས་དོན་སྒྲུབ་ཀྱིན་པའི་བོད་རིགས་ཚོར་ལས་ཀའི་ཁྲོད་ལ་གླ་ཕོགས་ནར་འགྱངས་དང་མི་རིགས་དབྱེ་འབྱེད་སོགས་ཀྱི་གནད་དོན་ལ་ཐུག་ཚེ་གདོང་ལེན་ཇི་ལྟར་བྱེད་དགོས་པ་ལ་སོགས་པའི་ཐད་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་གདན་ཞུ་སྐུ་མགྲོན་ནི་ཁྲིམས་གླེང་དྲ་རྒྱའི་གཙོ་སྒྲུབ་མཁན་ཁྲིམས་ལུགས་ཆེད་མཁས་པ་སྐུ་ཞབས་སྒྲོལ་མ་སྐྱབས་ལགས་ཡིན། སྐུ་མགྲོན་གྱི་ཁ་པར་བརྒྱུད་དེ་རིང་གི་ལེ་ཚན་ནང་མཉམ་ཞུགས་གནང་ཡོད། ཉེ་བའི་ལོ་ཤས་ནས་གཟིགས་ན་བོད་ནང་ནས་དོན་དག་བྱུང་གོ་ནི། བོད་ཐོག་ནས་དོན་དག་བྱུང་གོ་ནི་དེ་མོ་མང་ཟིག་གི། འདིའི་ནང་ནས་དཔེ་གཅིག་ངས་ཁྱོད་འཇོག་དགོ། ཨ་ནི་འདི་2000དེ་ཟིག་རེད། 2015ལོ་ཟིག་ནས་གཅིག་ཟིག་ཡིན་བསམ་སོང་། ཨ་ནི་མདོ་སྨད་རེབ་གོང་གི་ས་ཆ་དེ་ནས་གསོལ་མགྲོན་ཁང་ཟིག་གིས་ཨ་ནི་ལས་བྱེད་པ་གསར་བསྡུ་ཡི་སྐོར་ས་གཙོ་བོ་བརྡ་སྦྱོར་བཏང་གི། ཨ་ནི་བརྡ་སྦྱོར་དེའི་ནང་ཁ་གསལ་ཡི་ད་ལས་ཆི་ཟིག་ཡོད་གི་ན། བོད་རིགས་མི་དགོས་ཟེར་བྲིས་བཞག་གི། གནད་དོན་འདི་ད་ཅིག་ངལ་རྩོལ་གྱི་ཁྲིམས་སྲོལ་དང་འགལ་བ་ཙམ་ཟིག་མ་ཡིན་པར། ད་ནམ་རྒྱུན་གྱི་རྒྱ་ནག་གི་ཨ་ནི་རྩ་ཁྲིམས་ནང་ན་ཡོད་པ་དང་ནི་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ལ་སོགས་གང་ས་ནང་ན་ཡོད་ནོ་གི་ཅིག་མི་རིགས་དབྱེ་འབྱེད་ཟེར་གོ་ནོ། རིགས་ཚོགས་ལ་མཐོང་ཆུང་ཟེར་གོ་ནོ་གི་ཆ་དེ་ཡང་ཕལ་ཆེར་ཡོད་པ་འདྲ། དེའི་ཁྲིམས་སྲོལ་དེ་ཟིག་ཡང་འགལ་ཡོད་པ་འདྲ། གང་ལྟར་ཀྱང་ད་ངལ་རྩོལ་ཁྲིམས་སྲོལ་གྱི་ཆ་ནས་ཧར་བལྟས་སོང་ན། ད་བཟོ་གྲྭ་ཟིག་ཡིན་ན་ར་འདྲ། ལས་ཁུངས་ཟིག་ཡིན་ན་འདྲ། གང་ཞིག་གི་ད་ངལ་རྩོལ་བ་ཟིག་ཡང་ན་ལས་བཟོ་བ་ཟིག་གསར་དུ་བསྡུ་དགོས་ས་ཚོ། དེའི་རིགས་རྒྱུད་ར་དེའི་ཤ་མདོག་ར་དེ་ཕོ་མོ་ལ་སོགས་པའི་དབྱེ་བ་བཀར་ན་ཁྲིམས་དང་འགལ་ཡོད་ནི་ལ་འགལ་ཡོད་ནི་མ་རེད། དེ་ཅིག་ཤོད་དྲ། ཨོ་རེད། ད་ཅི་མི་རིགས་དབྱེ་འབྱེད་མི་ཆོག་རེད། ད་དེ་སོང་བའི་རྩ་ཁྲིམས་ཀྱི་རྩ་ཁྲིམས་དེ་རེད། ད་ཆུ་ངལ་རྩོལ་ཁྲིམས་ཀྱི་ནང་ར་སོང་བའི་རྩ་ཁྲིམས་ཀྱི་རྩ་ཁྲིམས་དེ་རྒྱུན་འཁྱོངས་བྱ་དང་ངལ་རྩོལ་གྱི་ཁྲིམས་ཀྱི་དོན་ཚན་12ཀྱི་ནང་ནས་ར་དེ་ཟེར་ཡང་ངལ་རྩོལ་པ་ཟིག་ཡིན་ན། དེ་ལ་སོང་ཡིན་མི་རིགས་ཀྱི་རྒྱུ་མཚན། མི་རིགས་དང་དེ་ལ་སོང་ཅི་རིགས་གཞི་དང་དེ་ནས་སོང་ཅི་ཕོ་མོ་དང་དེ་ནས་སོང་ཆོས་ལུགས་དད་མོས་ལ་སོགས་པ་གི་རྒྱུ་མཚན་ཁག་ཟིག་ད་དང་སོང་ཡིན་མཐོང་ཆུང་དང་ཁྱད་གསོད་བྱེད་མི་ཆོག་ཟེར་གོ་ནོ། དེ་གཅིག་རེད། དེ་གི་ནང་ནས་སོང་ཆོ་ད་ངས་གོང་ནས་བཤད་ནོ་ར་2007གི་ལོ་སོང་བའི་ཀྲུང་ཧྭ་མི་སྤྱི་མཐུན་རྒྱལ་ཁབ་ཀྱི་ལས་གནས་སྐུལ་འདེད་ཀྱི་ཁྲིམས་ཟེར་གོ་ནོ། ཅུའུ་ཡེ་ཚུའུ་ཅིན་ཧྥ་ཟེར་གོ་ནོ། ད་ལས་གནས་ར་ད་ངལ་རྩོལ་དྲ་ད་མི་ད་གི་ལ་སོང་བའི་ཆི་ཟེར་གོ་ནོ། ད་ཅིག་སྐུལ་འདེད་ཀྱི་ཁྲིམས་དེ་རེད། དེ་གི་ནང་ནས་ད་དེ་ཟེར་བཞག་ནས་དོན་ཚན་གསུམ་པ་གི་ནང་ནས། འོ་ད་ཅིག་ངལ་རྩོལ་པ་ཟེར་ན་མི་རིགས་དང་རིགས་རུས་དང་དེ་ནས་ཅིག་ད་ཕོ་མོ་དང་ཆོས་ལུགས་ཀྱི་དད་པ་གི་རྒྱུ་མཚན་ཞིག་ད་དང་མཐོང་ཆུང་དང་ཁྱད་གསོད་བྱེད་མི་ཆོག་ཟེར་གོ་ནོ། དེ་ན་དེའི་གཞུག་ནས་ཡང་ད་རྒྱ་ནག་ན་ཡང་དེ་བྱུང་དོན་རེད། ད་ཅིག་ཆུ་ད་ཆུ་འགོས་ནད་ཡོད་ཀ་ད་ཅིག་ཤི་ཀན་ཟེར་གོ་ཀ་རྒྱ་སྐད་དུ། འགོས་ནད་དེ་རིགས་ཟེར་བ་ད་ཨེ་ཛི་ར་ཡང་མཆིན་ནད་ཟེར་གོ་ཀ་ཨེ་ཛི་མཆིན་ནད་ད་འདི་མོ་འདི་གི་ནད་པ་ར་འདི་མོ་འདི་ར་མཐོང་ཆུང་ཡེད་མི་ཆོག་ཟེར་གོ་ནོ། འདི་མོ་གི་འདི་མོ་འདི་ར་ལས་ཀ་ད་ཡོང་ན་ལས་ཀ་མཁོ་སྤྲོད་ཡེད་དགོས་ཟེར་གོ་ནོ། དེ་གཅིག་ཟེར་བཞག་ནི་རེད། དེ་ནས་སོང་བའི་ཆུ་ཚན་གྱི་ཟེར་གོ་ནོ་དབང་སྐྱོན་ཅན་ཡོད་ཀ་དབང་སྐྱོན་ཅན་དེ་གྱུར་བ་ཡང་སོང་བའི་ཕྱིར་ཟེར་ན་ད་ཅིག་མཐོང་ཆུང་ལ་ཁྱད་གསོད་ཡེད་མི་ཆོག་ཟེར་གོ་ནོ། ལ་ཐུག་གི་ལ་ཁ་ནས་དེ་གི་གཏན་འཁེལ་ཡེད་དོ་ནི་རེད། གཏན་འཁེལ་ཡེད་དོ་ན་ད་ཆོ་རེབ་གོང་གི་ནང་ནས་ད་ཅིག་བོད་རིགས་མི་དགོས་ཟེར་གོ་རེད། ཨོ་དེ་སོང་བའི་གཙོ་བོ་ངལ་རྩོལ་གི་ཁྲིམས་མ་ར་འགལ་དོ་ནི་རེད། རྩ་ཁྲིམས་མ་འགལ་དོ་ནི། མི་རིགས་རང་སྐྱོང་ས་གནས་གི་ཁྲིམས་མ་ར་འགལ་དོ་ནི་རེད། དེ་ན་སོང་ཆི་ཟེར་ན་དེ་གདོང་ལེན་ཡེད་དགོས་རེད། ངལ་རྩོལ་པ་ཟེར་ན་སོང་སྤྱིར་བཏང་ན་ངལ་རྩོལ་པ་ཟེར་ན་ཅིག་གདོང་ལེན་ཡེད་དགོས་རེད། ད་ངལ་རྩོལ་ཡིན་ན་ངལ་རྩོལ་གི་ཁྲིམས་ཡིན་ན་ངལ་རྩོལ་གི་གནད་དོན་འདི་བྱུང་དང་དེ་གདོང་ལེན་ཡེད་གོ་དེ་ཡིན་ན་མིན་ན་སོང་བས་བརྒྱུད་རིམ་གཉིས་བརྒྱུད་གོ་གི། ཆོས་འདུམ་གཅོད་གི་བརྒྱུད་རིམ་དེ་བརྒྱུད་གོ་གི། འདུམ་གཅོད་ལ་ཁ་མ་ཐད་ན་ད་སོང་ཁྲིམས་ཁང་ནང་གཏུག་གོ་གི། ཡིན་ན་ཡང་ཆོས་མི་རིགས་དབྱེ་འབྱེད་དང་མི་རིགས་ཁྱད་གསོད་ཀྱི་ངལ་རྩོལ་གྱི་སྐབས་སུ་མི་རིགས་དབྱེ་འབྱེད་དང་མི་རིགས་ཁྱད་གསོད་ལ་སོགས་པ་གི་འདི་རིགས་སུ་གྱུར་པ་གི་ཁྱད་གསོད་ཀྱི་གནད་དོན་བྱུང་བཏང་ན་ཡིན་ན་མིན་ན་སོང་བས་ག་ཡེད་མི་དགོས་གི། འདུམ་གཅོད་ཡེད་མི་ཆོག་པར་ཁར་རྒྱལ་བ་སོང་ཁྲིམས་ཁང་གི་ནང་སོང་བས་འོ་ཁོ་འདི་གི་ལས་ཀ་ལས་ས་ནས་སྦྱིན་བདག་ཡིན་ན་འདྲ། ད་ཅིག་ལས་ཀ་ལས་ས་གི་ཅིག་འགན་རྒྱ་ར་འདི་རིགས་སུ་གྱུར་པ་ཁོ་མི་རིགས་ཤིག་ཡིན་པའི་ཆ་ནས་ཁོ་འདི་གི་མཐོང་ཆུང་ལ་ཁྱད་གསོད་དང་ད་ཅིག་ཐད་ཀར་སོང་བས་ཁྲིམས་ཁང་ནང་སོང་བས་ཁྲིམས་གཏུག་ཡེད་ན་ཆོག་གི། རེད་ཡ། དེ་མ་གཏོགས་འབྲི་མ་བྱས་པ་ད་ཅིག་ད་བར་ཡིན་ན་རྒྱ་ནག་ནང་ཡིན་ན་ཅིག་འདས་པའི་ལོ་ཨ་ནི་15 20 30 འདིའི་ནང་ད་སྤྱི་ཚོགས་འཕེལ་རྒྱས་ད་ཧོན་གི་ཆེན་པོ་རེད། དེ་དང་མཉམ་དུ་ཡང་བོད་ཀྱི་སྤྱི་ཚོགས་ར་ད་ཅིག་རྒྱ་ནག་གི་ནང་ཁུལ་ལ་བསྡུར་ས་མི་འགྱུར་རུང་དེ་ཆ་ཤས་ཟིག་གྱུར་བསྡད་ནི་བྱུང་གི། དེའི་ཨ་ནི་དཔལ་འབྱོར་ཟིན་ན་ད་ཕྱོགས་གང་ཐད་ནས་ཡང་འགྱུར་ལྡོག་འགྲོ་བཞིན་པ་ཞིག་རེད། འགྱུར་ལྡོག་གི་འགྲོས་དེ་དང་མཉམ་དུ་ད་བོད་ཀྱི་ན་གཞོན་མང་ཟིག་རྒྱ་ནག་གི་ནང་ལོགས་ལ་སོང་ངས་སློབ་སྦྱོང་ཡེད་དགོས་ཟེར་ཡ་འགྲོ་ད། དེ་མ་གཏོགས་སློབ་སྦྱོང་ནས་མཐར་ཕྱིན་ན་དེ་སོང་ལས་ཀ་བཙལ་དགོས་ཟེར་ཡ་ད་དེ་མོ་གི་ཅིག་མང་ཟིག་ཡོད་གི། དོན་དག་མང་ཟིག་ཡོད་གི། ད་ཅིག་མི་དེ་ཚོར་སོ་སོ་ཁེ་དབང་ར་ཨ་ནི་ཐོབ་ཐང་སྲུང་སྐྱོབ་གི་ཅིག་གཞི་རྩའི་ཅིག་ཤེས་བྱ་ཟེར་ན་མ་འདྲ་བ་དེ་ཅིག་ཆི་ཟིག་དགོས་ནི་རེད། ལྷག་པར་དུ་ཅིག་ད་མ་ར་རྒྱ་ནག་གི་ནང་ལོགས་ལ་སོང་ངས་ལས་ཀ་ཟིག་ལས་ན་ངལ་རྩོལ་ཁྲིམས་དང་ཨ་ནི་ངལ་རྩོལ་གན་རྒྱ་གི་ཁྲིམས་སྲོལ་ལ་སོགས་དེ་མ་གཏོགས་ད་ཅིག་ངས་ཅི་ལ་བཤད་གོ་ནོ་གི་ངལ་རྩོལ་ཁག་ཐེག་གི་ཁྲིམས་སྲོལ་ལ་སོགས་འདི་ཡོད་ལ་མེད་ལོ་གི་ཅིག་རྒྱུས་མངའ་ཟིག་ཡོད་ལས་དེ་ཡི་སྐོར་ཅིག་ཤེས་པ་ཡིན་ན་ཁོང་ཚོ་ལས་ཀ་ར་ཐོབ་ཐང་སྲུང་སྐྱོབ་ཅིག་གི་ཕན་ཐོགས་ཆི་མོ་ཟིག་ཡོད་ནི་རེད། རེད་ད། ཁྲིམས་ལམ་གི་ནང་ན་ར་དེང་སང་དེ་གི་ད་རྒྱ་ནག་གི་ནང་ལོགས་ལ་སོང་བ་དང་གྲོང་ཁྱེར་ཆེན་པོ་ར་དང་མི་དེ་ནང་སོང་ལས་ཀ་ལས་ད་དང་ད་དཀའ་ངལ་འཕྲད་གོ་ནོ། དེ་གི་དཀའ་ངལ་འཕྲད་ད་དང་ཆི་ཟེར་ཡང་མ་ཤེས་ཡ་དེ་གི་སྐད་ཆ་འདྲི་ནོ་གི་ཉིན་རེ་ད་ཅིག་ཇེ་མང་ཇེ་མང་རེད། ལྷག་པར་དུ་དེང་སང་ཡིན་ན་ཆུ་བོ་ནས་མྱི་གཅིག་གཉིས་ཟིག་ཡིན་ལས་དེ་གི་མ་ར་ནང་ལོགས་འཇུག་གི་མེད་ད། མྱི་ཁྱུ་ཁྱུ་ཁྱུ་ལས་དེ་གི་ད་ཅིག་འབྲོག་པ་ས་ཆ་ར་དེ་གི་རོང་བ་ས་ཆ་ནས་དེ་གི་གྲོང་ཁྱེར་ཁ་ན་དེ་གི་འཇུག་གི་འདུག་གི་ཟེར་གོ་ནོ། ཨོ་དེ་གི་འཇུག་གི་འདུག་གི། འཇུག་གོ་ན་སོང་ཡིན། དེ་ཅིག་མཉམ་འཇོག་གོ་ནོ་དོན་དག་གཙོ་བོ་གཅིག་ད་ཆུ་རྒྱ་ནག་གི་དེ་ད་འདས་པའི་ལོ་རྒྱུས་གི་ནང་ན་ད་ཆུ་ད་ཧྲན་ཞི་གི་ཧྲན་ཞི་ན་དེ་ན་དེ་མོ་2007་8་ཀྱི་ལོ་དེ་མོ་དོན་དག་ཟིག་བྱུང་ནི་རེད། ལྷག་པར་དུ་ན་གཞོན་ལོ་ན་མ་སྨིན་པའི་ན་གཞོན་དེ་ཆོ་སོང་བའི་ཆི་རེད་སོང་བའི་ལྟར་ལྟར་ད་མ་རེད། ད་ཅིག་གསར་གཏོད་ད་རྡོ་སོལ་ལོག་གོ་ནི་འདྲ་མོ། རྡོ་སོལ་མ་ཡིན་པ་ཡང་ཅིག་རྡོ་སོལ་གི་རང་བཞིན་ཡིན་ནོ་དེ་ཅན་གོ་ལོག་གི་ཞིག་དམ་པོ་ཡེ་ལས་སོང་བའི་དེ་གི་སྐྱིའི་ས་ཆ་གཞན་པ་ནས་སོང་བའི་ཞ་ཡི་ར་དང་མོ་དེ་སོང་མགོ་གཡོག་གི་ཨ་ར་སོང་ན་འདི་ཀ་ཡོད་ཟེར་དེ་གི་མགོ་གཡོག་གི་སོང་བའི་དེ་གི་ཨ་ར་ཁྱེར་རེ་སོང་བའི་ཨ་ར་སོང་བ་ར་ད་བྲན་གཡོག་གི་ནང་བཞིན་ཡིན་པའི་ཀ་ལས་གོ་ནོ་འདྲ་ཐོབ་ཐང་ར་འདྲ་མོ་འདྲ་གཅིག་ག་ར་མེད་མེད། འོ་དེ་གི་ད་དང་ཡོ་ཡོ་འདྲ་བ་བྱ་མ་ཆོག་ནི་སྤྱིར་བཏང་གི་ད་བཙོན་ཁང་ནང་ད་དང་འདྲ་མོ་ཡིན། དེ་གི་ད་འདི་གི་ད་2007་གི་ལོ་ཡིན་ན་ན་དེའི་བར་དུ་དེ་གི་ད་སོང་ཡི་གསར་འགོད་པ་ར་ད་ཅི་མི་མང་འཐུས་མི་ར་འདི་མོ་འདི་གི་སོང་ཡི་ད་ཤི་ར་དང་ཤི་ཏོ་སོང་བ་ད་དང་ཡི་ཧ་ར་སོང་ཡི་ད་ཅི་དབུས་གཞུང་ར་དང་མོ་དེ་སོང་ཡི་ཤ་ལས་དེ་གི་སྲིད་འཛིན་ཡིན་ལས་ཐན་དོན་ཡིན་ལས་དེ་ཟ་ནི་ར་དེའི་རྒྱུ་མཚན་གི་ད་སོང་དེ་གི་ནང་གི་ད་སྦྱིན་བདག་ར་དང་མོ་དེ་གཉིས་གཅིག་གཉིས་ཟེར་ར་ས་བཏང་དེ་རེད། དེ་གི་ཧྲོ་ཁྲི་མ་བྱ་ཡི་དེ་གི་བཏང་དེ་ད་ཡིན་ན་ཡང་དེ་གི་གཙོ་བོ་ཟེར་དུས་ཚོད་རེད་ན་རྒྱ་ནག་ནང་ལོགས་འགྱོ་ན་དང་པོ་ཅིག་མཉམ་འཇོག་ནོ་ཅི་ཆོ་དེ་བཟོ་གྲྭ་དེ་ཅོ་ཅིག་ལས་ཀ་གང་ལས་གི་འགྱོ་གི་ལས་ཀ་ལས་གི་སོང་ན་དང་པོ་མང་ཆེ་ཤོས་ཚོ་ཧ་ར་སོང་ལས་ཀ་ལས་དང་ལས་ཀ་ལས་སོང་ན་ཟ་ཕོགས་ལ་གནང་གི་མེད་ཀ་དེ་ན་ཅང་ཤེས་རེད། གནད་དོན་ཅིག་ཚོད་རེད་ན་ལས་ཀ་ལས་གོ་དེ་སོང་བས་ད་ཅི་ལུས་ར་ད་ཅི་འཛུལ་ཤོད་ཀྱི་ན་འདྲ་མོ་ལག་པ་ཤོད་ཀྱི་ན་འདྲ་མོ་གོང་བ་ལ་ག་འདྲ་སྐྱོན་བྱུང་ན་འདྲ་མོ་མ་ན་ཅི། ད་སུ་ར་དང་མོ་དེ་ར་དང་ཅི་དབང་སྐྱོན་ཅན་གི་ལོག་རྒྱུ་འདྲ་མོ་དེ་དང་དེ་ད་ཅི་ཆི་ཟེར་ཅོ་ཤེས་མ་རེད་ཀ། འོ་དེ་འདི་ཅན་གོ་ཡིན་ན་ད་ཅི་སྔོན་འགོག་དང་སྔོན་འགོག་རེད། སྔོན་འགོག་ཡི་གོ་དེ་འོ་ཆུ་ལས་ཀ་ལས་གོ་འཇུག་གོ་ནོ་བཟོ་གྲྭ་དེ་སུ་རེད། བཟོ་གྲྭ་དེ་སོང་ཡ་ཆུ་བཟོ་གྲྭ་དེ་སོང་བ་རྩད་གཅོད་ལ་ཆུ་ལས་ཀ་ཧ་ར་ཆུ་གོ་ནོ་ཉེ་དེ་སུ་རེད། དེ་ཚང་མ་རྩད་གཅོད་ལ་དེ་ཆུ་ཁྲིམས་མཐུན་གི་ཐོ་འགོད་ཡི་ཡོད་གི། སྲིད་གཞུང་ལ་ད་མི་དེ་ན་ཐོ་འགོད་ཡི་གི་ཧ་གི་ན། ད་ཆུ་བཟོ་ཚོང་ལས་ཁུངས་ར་ད་མ་དེ་གི་ནང་སོང་བའི་སྐད་ཆ་དྲིས་ན་ཕྱི་ནང་ལས་ཁུངས་ཟིག་ཨེ་ཡོད་ཟེར་དེ་གི་དྲིས། ས་ར་ག་ར་ཡི་རང་གི་གང་འགྱོ་བ་ནི་ན་དེ་ལས་དེ་ཤེས་དགོས། དེ་ནས་སོང་ངལ་རྩོལ་གི་གན་རྒྱ་དེ་ཡོད་དགོས། ངལ་རྩོལ་གི་གན་རྒྱ་འོ་ང་སོང་དེ་གི་ཡི་དང་ན་ཕྱི་ནང་ནས་དེ་གི་ཟླ་ཚིགས་ཡིན་ན་ལོ་ཚིགས་ཡིན་ན་དེ་གི་ག་ཡི་དགོས་དེ་ངལ་རྩོལ་གི་གན་རྒྱ་བཞག་ད་དང་ད་ཆུ་ཟླ་ཕོགས་ཆི་མོ་ཡིན་ན་ཉི་མ་དེ་ལས་ཀ་ཆི་མོ་ཟིག་ལས་དགོས་ན་ཟླ་ཚིགས་ཆི་མོ་ཟིག་གི་ནང་ནས་ལས་དགོས་ན་ན་ད་བདུན་ཕྲག་གཅིག་ཆི་མོ་ལས་དགོས་ན་ན་དེ་ནས་སོང་ཡི་དུས་ཡུན་ནས་འདྲ་བའི་ལས་ཀ་ལས་ན་ཆི་གི་ཡི་དགོས་ན་ན་དེ་ནས་སོང་ཡི་ཆུ། ད་ཅི་མི་སྐྱོན་བྱུང་དང་ན་མི་སྐྱོན་བྱུང་དང་ནི་དོན་ཚན་འདི་ཚང་མ་ཡི་གེ་སོང་བས་གན་རྒྱ་ཚང་མ་ཡོད་ན་ད་ ཕ་གིར་སོང་ན་དེ་ག་ཟིག་ཅིག་བདེ་འཇགས་རེད། དེ་མིན་ན་ཧ་ར་སོང་ཕ་ར་སོང་ཡི་ད་ཅིག་ལས་ཀ་ལས་ལས་ཟ་ཚིག་ལ་ཉན་ལས་དང་རྒྱུན་ཐག་ནས་ཉན་ལས་གཞུག་ནས་མི་སྣ་རང་གི་དབང་ཆེན་བཙན་གི་བཏང་དང་ད་ཅིག་ཀུན་ཚ་ར་དེ་མོ་དེ་མོ་ཉན་ནས་དེ་མོ་གནད་དོན་དེ་མང་ཙམ་བྱུང་གི་འདུག་ག་དེ་ན་ཆེས་གཙོ་བོ་ཤེས་དགོས་ནོ་ཁྲིམས་དེ་ཆི་རེད་ཟེར་ན་ངལ་རྩོལ་གན་རྒྱ་གི་ཁྲིམས་དེ་ཆི་ཤེས་དགོས་གི་ཟེར་གོ་ནོ། དེ་ནས་ཧ་ར་ཡོང་ན་ཁྱོད་工伤་གི་ལ་ཀ་ད་རྨས་སྐྱོན་གི་ལ་ཀ་ཡང་རྒྱལ་སྲིད་སྤྱི་ཁང་ང་གང་ལ་གང་འཚམ་གི་སྲོལ་ཡིག་ཟིག་མང་འཇོག་ནི་རེད། དེ་ཆོ་ར་ཤེས་དགོས་གི། དེ་ནས་ཟླ་ཕོགས་གི་སྲོལ་ཡིག་ཟིག་ར་ཡོད་ནི་རེད། ཟླ་ཕོགས་གི་སྲོལ་ཡིག་དེ་ཆོ་ར་ཤེས་ར་དང་དེ་ནས་དོན་དག་ར་དེ་མོ་དེ་སྦྱིན་བདག་ར་གཉིས་ཀའི་བར་ན་ཡང་ཅིག་མ་འཆམ་འདྲ་ཡང་ཅིག་རྩོད་ཟླ་ར་རྩོད་རྙོག་ར་དེ་མོ་དེ་བྱུང་བཏང་ན་འོ་དེ་རྩོད་རྙོག་བྱུང་བཏང་ནོ་གི་བརྒྱུད་རིམ་འདྲ་དུས་ཡུན་དེ་གང་གང་ཡིན་ན་དཔེ་འཇོག་རྒྱུ་ན་ཁྱོད་རྨས་བཏང་ནི་ཟིག་ཡིན་ན་ཁྱོད་ལོ་ཚིགས་གི་ནང་ནས་ཡིན་ན་མིན་ན་ཁྱོད་རྨས་བཏང་ད་ཟེར། གལ་ཏེ་སོང་ཁྱོད་སྦྱིན་བདག་གི་སོང་ཁྱོད་སོང་ངས་རྨས་ནོ་འདི་ར་རྨས་ཚུལ་དེ་རིམ་པ་10་ཐམ་པ་ཡོད་ནི་རེད་མོ། རྨས་ཚུལ་གི་རིམ་པ་དེ་སོང་ཡིན་ན་མིན་ན་སོང་ངས་གཏན་འཁེལ་ཡེད་དགོས་ན་གཏན་འཁེལ་ཡེད་བཏང་ནོ་གི་གཞུག་ནས་ད་འོ་ཁྱོད་འདི་སོང་ངས་ལས་ཀ་གི་ལས་ནང་ནས་དེ་ནི་རེད་ལ་མ་རེད་ཟེར་གོ་ནོ་དེ་གཅིག་ར། རྨས་བཏང་ནི་ཡིན་ན། ཚད་རིམ་དང་པོ་རེད་ལ་ཚད་རིམ་གཉིས་པ་རེད་ལ་ཚད་རིམ་གསུམ་པ་རེད། ཚད་རིམ་དེ་ལ་ད་སོང་ཁྱོད་སོང་བས་བཟོ་གྲྭ་གི་སོ་ཁྱོད་སེམས་ཚད་གོ་ཁ་དེ་ལ་སྐྱེ་བ་ཚང་མ་ཡི་གེ་སོང་བས་ཤེས་དགོས་གི་སོང་ད་འདི་ལྟར་དུ་མི་ཤེས་ན་ཡང་དེ་རུ་ན་ཡང་ཅིག་ངལ་རྩོལ་དྲ་འདི་མོ་དེ་ད་སྤྱིར་བཏང་ན་ཁྲིམས་འཛིན་ལས་ཁུངས་ར་ཁྲིམས་རྩོད་པ་ལས་ཁུངས་དེ་རུ་ན་སོང་བས་རང་གི་རང་གི་ཚ་བའི་དེ་དང་ད་སོང་བས་ག་ཡིན་ན་ཅང་གོ་ད་ངལ་རྩོལ་གི་གཏུག་བཤེར་ཡེད་ཀྱིན་འདྲ་མོ་ངལ་རྩོལ་གི་འདུམ་གཅོད་ཡེད་ཀྱིན་འདྲ་མོ་དེ་ལ་ཀ་རོགས་རམ་ཡེད་ནོ་གི་དེ་མོ་ཁྲིམས་རྩོད་པ་ར་ཁྲིམས་ལུགས་ཞབས་ཞུ་ཡོད་ནི་རེད། དེ་ཆོ་སྐད་ཆ་འདྲི་རྒྱུ་དེ་གལ་ཆེན་པོ་རེད། རེད་ཡ་སྒྲོལ་མ་ཆོས། ད་དེ་ཁྱེད་བཤད་ནོ་དེ་དངོས་ཡང་དག་པ་རེད། ཁྱེད་ད་བཤད་གོ་ནོ་དེའི་ལམ་སྟོན་དེ་ཤེས་རྒྱུ་གལ་ཆེན་པོ་གཅིག་རེད། དེ་མ་གཏོགས་ད་རྒྱ་ནག་ནས་དོན་དག་མང་ཟིག་བྱུང་གི་འདུག་ནི་ད་དེ་རེད། ད་ལས་ཀ་གི་ནང་ནས་ད་མྱི་རྨས་བཏང་ན་དབང་སྐྱོན་ཅན་གི་ལོག་སོང་ན་དེ་ད་གུན་གསབ་སྐྱིན་ཚབ་དེ་རྒྱག་ག་མི་རྒྱག་གི་གནད་དོན་དེ་གཅིག་རེད། གཉིས་ནས་ད་ཕོགས་སྤྲད་གི་མེད་ནོ། ལས་ཀ་སོང་ངེ་ར་ད་ལོ་ཚིགས་གོ་ལས་ཀ་ལས་བཏང་ར་མཐའ་མ་སྔ་མ་ད་ཡི་གོ་ཅིག་ལོ་འགོ་ཚིགས་འགོ་ཕྱིར་ཡོད་ཀྱིན་འགྲོ་དགོས། ད་ཕོགས་ཤིན་ཚེ་སོ་ད་ཕོགས་སྟེར་ག་མ་ཡིན་ན་ཕོགས་མི་སྟེར་ར་ཟེར་གོ་ནི་མ་རེད། ད་ཕོགས་ནར་འགྱངས་ཡིན། ད་ཅི་ཆ་བོ་འགོ་ཁྲིད་དེ་དག་ལོ་རྒྱུས་བོར་འགྱོ་རྒྱུ་ནི་འདྲ། ད་དེ་བཙལ་ས་མི་རྙེད་ནི་རེད། ཁ་པར་བརྒྱབ་ན་ཁ་པར་མི་ལེན། ཁ་པར་རྒྱག་ས་མེད། བཙལ་ན་བཙལ་ས་མེད་ནི་དེ་བོ་གི་དཀའ་ངལ་འཕྲད་དགོས། དེ་རྒྱ་ནག་ནང་ལོགས་རེད། དེ་ནང་བཞིན་གི་ད་འུ་ཚོ་གི་ཟི་ལིང་བཟོ་ད་ཁུལ་སོ་སོ་བཟོ་རྫོང་སོ་སོ་ན་ར་དེ་དང་དེ་ལྟ་བུའི་ཅིག་དཀའ་ངལ་མང་ཟིག་ཡོད་ཀྱི་རེད་བསམ་གི། གལ་ཏེ་ཁྱོད་དང་པོ་ཅིག་ཕོགས་མ་བྱིན་པ་དང་ཡང་ན་ཕོགས་ནར་འགྱངས་བྱས་ནི་གནད་དོན་དེ་མོ་ཟིག་ག་ཅིག་ལས་ཀ་ཁྲོད་ནས་ཐུག་སོང་ན། ད་ཅི་དེ་གདོང་ལེན་ཆི་ཡེད་དགོས་ནི་རེད། ཐོག་དང་པོ་ཅིག་རང་གི་ཅིག་བཤད་ཚ་ནི་འགྲོ་སུ་བཤད་དགོས་ནི་རེད། རང་གི་གྲ་སྒྲིག་ཆི་ཟིག་དགོས་ནི་རེད། རེད། ད་ཁྱོད་འདི་ལ་ཕོགས་ག་ལ་ཀ་གནད་དོན་གལ་ཆེན་གཙོ་བོ་ད་ཁྱོད་ངས་གོང་ནས་བཤད་ར་ཟླ་ཕོགས་གི་སྲོལ་ཡིག་ཟིག་དོན་ཚན་བདུན་པ་གི་ནང་ནས་དེ་ཟིག་ཡོང་བྱུང་ནི་རེད། ཁྱོད་ཟླ་ཕོགས་ཟིག་ལེན་དགོས་ན་ཟླ་ཕོགས་ཡིན་ན་མིན་ན་ཟླ་རེ་ཟླ་རེ་སྤྲད་དགོས་ཟེར་གོ་ནོ། གལ་ཏེ་སོང་ཡིན་གཏན་འཁེལ་ཡོད་ན་ད་ཁྱོད་བདུན་ཕྲག་གཅིག་གི་ནང་ནས་སྟེར། བདུན་ཕྲག་གཉིས་ཀྱི་ནང་ནས་སྟེར་ཟེར་ན་རབ་རེད་ཟེར་གོ་ནོ། དེ་མིན་ན་ར་མ་མཐའ་ཡིན་ན་ར་ཟླ་རེ་ཟླ་རེ་གི་ནང་ནས་སྟེར་དགོས་གི། ད་དེང་སང་གནད་དོན་གཙོ་བོ་ཆི་རེད་ཟེར་ན་འོ་ཁྱོད་རོང་འབྲོག་མང་ཚོགས་ར་སོང་ལས་ཀ་ལས་འོ་ད་ཟླ་ཕོགས་ཡིན་ན་ལོ་འདི་ག་བྱིན་བཏང་ན་ཆོག་ནི་རེད་ཅང་གོ་བཤད་ལས། འོ་ལྟ་བ་དེ་འཛིན་མི་ཉན་གི། ལྟ་བ་དེ་བཟུང་བཏང་ན་ཁྱོད་ལོ་ཙི་ག་ལས་བཏང་སྦྱིན་བདག་སྤྲད་སོང་ན་ཁྱོད་དེ་ཟླ་ཕོགས་གཏོང་ས་མེད་ནི་ཟིག་ལོང་འགྱོ་གི། དེ་རྒྱུ་མཚན་དུ་སོང་བས་ཁྱོད་ཟླ་གཉིས་པ་གི་ཟླ་ཕོགས་དེ་ཟླ་གསུམ་པ་གི་ནང་ནས་ཡིན་ན་མིན་ན་གཏོང་དགོས་གི། ཟླ་གསུམ་པ་གི་ཟླ་ཕོགས་དེ་སོང་བས་ཟླ་བཞི་རྫོགས་བར་དུ་ཡིན་ན་མིན་ན་གཏོང་དགོས་གི་ཟེར་གོ་ནོ། ད་ཁྲིམས་གི་ནང་ནས་ར་དེ་ཟེར་བཟུང་ནི་རེད། ཟླ་ཕོགས་ཡིན་ན་ཡིན་ན་མིན་ན་ད་མ་མཐའ་ཡིན་ན་ད་ཟླ་ཕོགས་ཟླ་རེ་གི་ནང་ནས་ཚང་ཆ་སྟེར་དགོས་ཟེར་གོ་ནོ། དེ་ན་ད་ཟླ་རེ་གི་ཟླ་ཕོགས་སོང་བ་ཁྱོད་ལོ་གི་གཞུག་ནས་ལོ་གཅིག་གི་གཞུག་ནས་ད་ཁྱོད་ཟླ་ཕོགས་སྟེར་ཟེར་གོ་ནོ་གི་དེ་སོང་བ་ཁྲིམས་གི་གཏན་འཁེལ་དེ་ཡོད་ནི་མ་རེད། དེ་རྒྱུ་མཚན་གི་ཆེ་ཟླ་ཕོགས་གི་སྲོལ་ཡིག་གི་ནང་ན་དེ་ཟེར་བཞག་གོ། ད་ཁྱོད་ངལ་རྩོལ་གི་ཁྲིམས་གི་དོན་ཚན་50་ཐམ་པ་གི་ནང་ན་དེ་ཟེར་འདུག་ཟླ་ཕོགས་ཡིན་ན་མིན་ན་ཟླ་ལྟར་སྟེར་དགོས་ཟེར་གོ་ནོ། འོ་དེ་གཅིག་རེད་སོང་། དེ་ན་ངལ་རྩོལ་གན་རྒྱ་ཁྲིམས་ནང་ལ་དེ་དང་མཚུངས་ཡིན་གཏན་འཁེལ་ཡོད་གི་སོང་། ཡིན་ན་མིན་ན་སོང་ཡིན་འོ་ཅིག་ངང་སྒུག་མི་ཡེད་རྒྱུ་དེ་གལ་ཆེན་པོ་རེད་སོང་། དེ་གལ་ཏེ་སོང་ད་ཟླ་ཕོགས་ཁྱོད་སྟེར་དགོས་ནི་ཟླ་ཕོགས་མ་བྱིན་ན་ཁྱོད་ཉེས་ཁྲིམས་གི་ནང་ན་ར་དོན་ཚན་དེ་276་ད་ཡིན་གོ། དེ་གི་ནང་ན་དེ་ཟེར་བྱུང་ནི་ཅིག་ངལ་རྩོལ་པ་གི་ཟླ་ཕོགས་དེ་ཁྲིམས་མཐུན་གི་ཟླ་ཕོགས་དེ་སོང་དུས་ལྟར་མ་བྱིན་ན་ཟླ་ཕོགས་སྟེར་ནོ་གི་འགན་འཛིན་ལ་སོང་བས་ལོ་2་གི་མན་ན་བཙོན་འཇུག་གི་ཁྲིམས་ཐག་བཅད་ན་ཆོག་ཟེར་གོ། གནས་ཚུལ་ཞིག་གི་ཚབས་ཆེན་ལོག་སོང་ན་སོང་ཆི་རེད་ཟེར་ན་ལོ་2་ནས་ལོ་7་གི་བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ན་ཆོག་ཟེར་གོ། ད་ལྟ་ཆེ་ཚིག་དང་དེ་གཙོ་བོ་ཆི་རེད་ཟེར་ན་ཟླ་ཕོགས་ཆད་ན་སོང་སྒོར་མོ་5000་ནས་20000་མིན་ན་སོང་30000་ནས་10000་ཐམ་པ་གི་དེ་གི་ལ་ཀ་སྟེར་ད་དང་ད་ཆེ་ཟླ་ཕོགས་གི་ཚབས་ཆེ་ཆུང་དེ་ལྟ་བུ་ག་དེ་གི་ད་ཆེ་ཟླ་ཕོགས་དེ་ཆད་སོང་ན་མ་བྱིན་ན་སོང་ཆི་རེད་ཟེར་ན་སྦྱིན་བདག་དེ་ཉེས་ཁྲིམས་འགལ་དོན་ནི་དོན་དག་དེ་ཡིན་ནི་དོན་དག་དེ་དེ་གི་དེ་ཚབས་ཆེན་ཡིན་ནི་རེད། དེ་རྒྱུ་མཚན་གི་ཁྱོད་དང་པོ་སོང་བ་ཆེ་ངལ་རྩོལ་པ་རང་སྟེང་ནས་ད་ཅིག་འགོར་འགྱངས་མེད་ལ་སོང་བའི་ཟླ་ཕོགས་དེ་ལོན་གི་ལྟ་རྒྱུ་དེ་གལ་ཆེན་པོ་རེད། དེ་གལ་ཏེ་ཟླ་ཕོགས་མ་བྱིན་ན་ད་སོང་ཁ་རྒྱག་སོང་ཁྲིམས་ཁང་ན་སོང་རང་གི་ཟླ་ཕོགས་སྟེར་གོ་ནོ་གི་ཟླ་ཕོགས་འདི་མ་བྱིན་ད་ཟེར་སྦྱིན་བདག་སོང་བའི་དེ་གི་ཞུ་གཏུག་ཡེད་རྒྱུ་དེ་གལ་ཆེན་པོ་རེད། རེད། ཨ་ནི་ཟླ་ཕོགས་གི་ཆ་ནས་ད་གོང་ནས་ཁོ་བཤད་དེ་རེད། ད་འུ་ཚོ་བོད་ཟིག་ཡིན་ན། འུ་ཚོ་ཅིག་ལྷག་པར་དུ་རྒྱ་ནག་ནང་ལོགས་ལ་སོང་ན་མི་རིགས་ཀྱི་དབྱེ་འབྱེད་ཀྱི་གནད་དོན་དེ་འཕྲད་སྲིད་པ་ཞིག་རེད། ལྷག་པར་དུ་2008གི་གཞུང་དེ་འཕྲད་སྲིད་པ་ཞིག་རེད། 2008གི་ལོ་དེ་རྒྱ་ནག་གི་ཨ་ནི་དྲིལ་བསྒྲགས་ཀྱི་ད་ཤེལ་100ཐམ་པ་བཀོལ་ཡོད་ད་ལས་ར། བོད་ཀྱི་གནད་དོན་དེ་ས་བསྒྲགས་གནམ་བསྒྲགས་ཡིས། དེ་བཞིན་དུ་ད་བོད་འདི་དག་གོ་གི་རྒྱལ་ཁབ་ཁ་བྲལ་ལ་གཏོང་དགོས་ནི་རེད་ཟེར་གོ་ནོ་གི་སྐད་ཆ་དེ་བཤད་བཤད་བཤད་ལས་རྒྱ་ནག་གི་སེམས་ཁམས་དེ་བོད་འདི་ཟེར་གོ་ནི་རྒྱལ་ཁབ་ཁ་བྲལ་ལ་གཏོང་གི། རྒྱ་ནག་གི་ས་ཆ་གི་བཞི་ཆ་གི་གཅིག་དགོས་ཟེར་གོ་ནི་ཧམ་པ་ཅན་གི་མི་རིགས་ཟིག་རེད་ཟེར་གོ་ནོ་གི་དེ་མོ་ཟིག་བཏང་བཞག་བྱུང་གི། གལ་ཏེ་ཁྱོད་རྒྱ་ནག་ནང་ལོགས་ལ་སོང་ལས་ཀ་བཙལ་ན་ཁྱོད་བོད་པ་ཡིན་ནོ་ཤེས་སོང་ན། དེའི་ནང་ན་ཁྱོད་ཅིག་མ་དགའ་བ་གི་རྣམ་འགྱུར་སྟོན་མཁན་ཡང་ན་ཆེད་དུ་ཁྱོད་ལ་ཅིག་དབྱེ་འབྱེད་དང་ཨ་ནི་མཐོང་ཆུང་དང་འཕྱ་སྨོད་དང་ཨ་ནི་དེ་མོ་དེ་བྱེད་མི་སྲིད་པ་མ་རེད། བྱེད་སྲིད་པ་ཞིག་རེད། དེ་བྱུང་ཟིན་པ་བྱུང་དོན་དག་མང་ཡོད་ནི་རེད། གལ་ཏེ་ཁྱོད་དེ་མོ་གི་ལས་ཀ་ཟིག་ཐུག་བཏང་ཡིན་ན་ཁྱོད་རང་གི་ད་བོད་པ་དེ་གདོང་ལེན་ཆི་ཡེད་དགོས་ནི། ཐོག་དང་ཁོ་རང་གི་རང་གི་ཆི་སྲུང་སྐྱོབ་ཡེད་དགོས་ནི་རེད། སྲུང་སྐྱོབ་ཡེད་སྟངས་ཆི་ཟིག་ཡིན་ནི་རེད། གལ་ཏེ་གོང་ཞུ་གཏུག་རན་ཟིག་ཡིན་ན་ཞུ་གཏུག་གང་ཡེད་དགོས་ནི་རེད། རེད། ད་འདི་ཆབ་སྲིད་ཀྱི་སྐོར་ཆེ་དང་བར་ང་ཚོ་གི་ཁྲིམས་ཀྱི་ནང་ནས་ཆབ་སྲིད་ཀྱི་སྐོར་གོང་ནས་བཤད་བཏང་བ་ད་རེད། ད་ལྟ་2008གི་ལོ་རིགས་གཞུག་གི་སོང་ཡ་ཆེ་བོད་ད་ཅི་ཤིན་ཅང་ན་འདི་མི་འདི་རྒྱ་ནག་སོང་ན་ཞིག་གི་གཏོང་ཆུང་ཡིན་གོ་གི་ཆབ་སྲིད་གོ་གི་ད་དེ་རྒྱུ་མཚན་གི་ར་ད། ད་ཅི་ཆོ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་ཚོགས་པ་དེ་ཆོ་རྒྱལ་ཁབ་འདི་ཡིན་ན་མིན་ན་སོང་ཁྱེད་སོང་ངུ་དགོས་པའི་ཁྲིམས་འཛིན་དགོས་གི་ཟེར་དེ་ག་རགས་ཟིན་འདྲ་ཟིན་བྲིས་ར་དང་གི་ཆ་ཟིན་ན་གང་མང་དུ་ཡ་ར། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ར་དང་མི་དེ་ཤི་ཟིག་ར་ད་ད་ལྟ་བར་དུ་གཏོང་སོང་བས་ངོ་རྒོལ་ཁྱེད་སོང་ངོ་རྒོལ་གྱི་ཁྲིམས་དེ་གཏོང་ཅིག་གླེང་རྒྱུ་གི་དེ་གི་ཅིག་ད་གོ་ནི་རེད། དེ་ཅིག་མགོ་འདྲ་མོ་ཙམ་མེད་གི་སྤྱིར་བཏང་ན་ཁྱོད། ཁྱེད་ཚོ་ཟིག་ཡིན་བཏང་ན་ད་ངས་གོང་ནས་བཤད་དེ་རེད། ད་སོང་ཁྲིམས་ཁང་གི་ནང་སོང་བཤད་རྒྱུ་དེ་རེད། ཁྲིམས་ཁང་ནང་སོང་དེ་གི་ཁྱོད་མི་རིགས་ཤིག་ཡིན་པའི་ཆ་ནས་ཁྱོད་ཁྱེད་ཚོ་ཡི་དང་ཐ་ཟིག་དེ་གི་གཏུག་ན་ཆོག་ནི་རེད། གོང་དུ་ད་དམངས་ཁྲིམས་ཀྱི་སྒོ་ནས་གཏུག་ན་ར་ཆོག་ནི་རེད། སྲིད་འཛིན་གཏུག་བཤེར་གྱི་སྒོ་ནས་གཏུག་ན་ར་ཆོག་ནི་རེད། གཏུག་རྒྱུ་དེ་གལ་ཆེན་པོ་རེད། ད་ལྟ་མི་ཚད་དེ་སོང་བས་ཡང་ས་གནས་དེ་ན་ཡང་ཅིག་སྲིད་གཞུང་ར་དེ་མོ་དེ་གི་ནང་སོང་བས་སྲིད་འཛིན་ལ་ཐད་འདོན་ཡིན་དེ་ཅི་ལས་ཁུངས་འདི་ར་ལས་རིགས་འདི་རིགས་འདི་གི་ཁོ་འདི་མོ་འདི་མི་རིགས་ཟིག་ཡིན་པའི་ཆ་ནས་བོད་མི་རིགས་ཡིན་པའི་ཆ་ནས་སོང་བས། ཁྱད་གསོད་དང་ད་མཐོང་ཆུང་དང་ད་ཚོ་གོང་ལ་སྤྱིར་བཏང་ན་ཁྱད་གསོད་དང་མཐོང་ཆུང་ར་འདི་སྐད་སོང་བས་འུ་ཚོ་རྩ་ཁྲིམས་དང་དེ་ནས་ཉེས་ཁྲིམས་དང་དམངས་ཁྲིམས་དང་དེ་ཁྲིམས་གང་གི་ནང་ནས་ར་མི་རིགས་ས་གནས་རང་སྐྱོང་གི་ཁྲིམས་གང་གི་ནང་ནས་ར་ཁྱད་གསོད་བྱེད་མི་ཆོག་པའི་གཏན་འཁེལ་དེ་ཡོད་ནི་རེད། ད་ཡིན་ན་ཡང་ད་ཅིག་ཁྱད་གསོད་གི་འདི་དེ་ག་ཟེ་ཅིག་རྒྱ་གི་ལྟ་བ་མཚོན་གྱི་ན་བག་ཆགས་འདི་དེ་ག་ཟེ་ཅིག་བཤད་ནི་རྒྱུ་མཚན་གི། དེ་དང་ལེན་མེད་གི་ད་ཡང་དེང་སང་ཁོ་ཚོ་རྒྱ་རིགས་རྒྱ་རིགས་དེ་གི་ཁྱད་གསོད་མང་ཟེར་གོ་ཀ་དཔེ་འདོགས་ཀྱི་ན་རྒྱ་རིགས་གི་གཟུགས་ཐོག་ན་སོང་བའི་ལས་ཀ་མི་རག་ནི་འདྲ་མོ་མི་ན་སོང་ཅི་འོ་ད་ཅི་ད་ཕྱི་ན་ར་དེ་མོ་དེ་ན་ལས་ཀ་མི་རག་ནི་འདྲ་མོ་དེ་ཡིན་ན་འདི་ཆེ་འདི་ཁྱད་གསོད་རེད་ཟེར་དེ་གི་ད་དང་ཡ་ར་སྲིད་གཞུང་ར་དེ་མོ་དེ་གི་ནང་ཁྲིམས་ཁང་ར་དེ་མོ་དེ་ན་གཏུག་གི་ར་དང་ད་གཞི་གན་ན་འདི་མོ་དེ་གི་ལ་ཀ་ནས་གི་ད་ཅི་དང་མ་ཕྱི་ནས་གི་དེ་མོ་དེ་གི་ལ་ཀ་ཁྱད་གསོད་རེད་དང་འདི་གི་ལ་ཀ་གི་གྱོད་གཞི་གི་ལ་ཀ་ནས་རྒྱལ་ཁ་ཡིག་བཟོ་ལང་ཡོད་ནི་རེད། ཕྱི་བོད་རིགས་དེར་གྱོད་དཔེ་དེ་ཆོ་སོང་བའི་མིག་དཔེ་ཡི་ད་དང་ཡི་འོ་ཁྱོད་ཁྱད་གསོད་ཡི་དང་ན་ཁྲིམས་ཁང་གི་ནང་ནས་ཁ་མཆུ་ལངས་ཡི་ད་དང་ཡི་སོང་བའི་ཁ་མཆུ་ཟིག་བཏང་རྒྱུ་ན་གཞུག་ནས་སོང་བའི་བོད་རིགས་ཚོ་རྒྱ་གི་ཁྱད་གསོད་མི་ཡི་རྒྱུ་དེ་ཞིག་གི་ཐང་གི་ཟིག་དང་དེ་ཡིན་ན་དེ་མོ་དོན་དག་བྱུང་ན་ཕྱི་ཁྲིམས་ཁང་ན་དེ་མོ་དེ་བསྐྱལ་རྒྱུ་དེ་གལ་ཆེན་པོ་རེད། ལགས་སོ། ཨ་ནི་སྒྲོལ་མ་སྐྱབས་ད་ངས་དུས་ཚོད་མང་ཟིག་མེད་གི་ཐ་མ་གི་ཨ་ནི་དྲི་བ་ཟིག་ན་མ་འདྲ་བ་ཨ་ནི་སྤྱི་སྡོམ་ཟིག་ན་མ་འདྲ་བ་དེ་ཡིན། ད་ག་ཟིག་ཅིག་ནམ་རྒྱུན་ཅིག་ཁྲིམས་ལུགས་ཆེད་མཁས་པ་རིགས་ག་གི་ཆི་ཟེར་གོ་ནི་ཟེར་ན། ཁྲིམས་ཟེར་གོ་ནོ་འདི་རང་ཉིད་ཀྱི་སྲུང་བྱེད་དྲ་ཨ་ནི་ཐོབ་ཐང་ཡིན། དེ་ཡིན་ནོ་མ་གཏོགས་དེ་ཅིག་སྲུང་བྱ་ཟིག་ར་དེ་འཁུར་རྒྱུ་གི་འབྲུག་དེ་ཡིན་ནི་མ་རེད། དེ་ཤེས་རྒྱུ་གལ་ཆེན་པོ་རེད་ཟེར་གི་འདུག་གི། ཨ་ནི་འདིའི་ཐད་ནས་ཅིག་ད་སྤྱི་སྡོམ་གི་ཚུལ་དུ་ཅིག་ངོ་སྤྲོད་ཟིག་ར། རེད། ད་ཁྲིམས་ཟེར་བ་རེད། དམངས་གཙོ་གི་རྒྱལ་ཁབ་ཀྱི་ཁྲིམས་ཟིག་རེད། ད་ཅི་དེ་རེད་གི། ད་ཆོ་བཀས་བཀོད་རྒྱུད་འཛིན་གྱི་ཁྲིམས་ཟེར་བ། བཀས་བཀོད་རྒྱུད་འཛིན་གྱི་ཁྲིམས་རེད། ད་ཅི་གོང་ནས་གི་བྲན་གཡོག་སྤྱི་ཚོགས་ཀྱི་ཁྲིམས་ཟེར་བ་རེད། ད་རྒྱལ་པོ་བཀའ་རེད། ཅི་ཁུར་དགོས་ནི་རེད། ཁུར་དགོས་ནོ་འགྲིག་གི་ནི་རེད། ཡིན་ནའང་ཆོ་དེང་སང་དམངས་གཙོ་གི་ཁྲིམས་ཟེར་བ་དེ་ཁྲིམས་དེ་བཟོ་བ་དེ་ཆོ་མི་དམངས་འཐུས་མི་ཚོགས་ཆེན་ལ་འདི་མོ་འདི་བརྒྱུད་ལས་ད་ཐང་བཟོ་དགོས་ག། མི་དམངས་འཐུས་མི་ཚོགས་ཆེན་ལ་འདི་བརྒྱུད་ལས་ད་ཐང་བཟོས་བཏང་ན། འོ་ཁྲིམས་ཟེར་བ་དེ་ཕལ་ཆེར་ད་ཕལ་ཆེ་བ་སོང་རང་ཉིད་ཀྱི་ཐོབ་ཐང་སོང་བའི་སྲུང་སྐྱོབ་བྱེད་པ། ད་ངལ་རྩོལ་པ་ཡིན་ན་འདྲ། ད་གང་དང་གང་སྤྱི་དམངས་སུ་དང་སུ་གི་ཐོབ་ཐང་གི་སྲུང་སྐྱོབ་སྲུང་བྱེད་ཟིག་ཡིན་ནོ་དེ་སོང་བའི་ཤུགས་བསྟན་ཡིན་ནི་རེད། ཁོ་ནོ་ཁྲིམས་དམངས་གཙོ་གི་སྤྱི་ཚོགས་དམངས་གཙོ་སྤྱི་ཚོགས་ཀྱི་ཁྲིམས་ཀྱི་རིགས་པ་ཐམས་ཅད་ད་ཅིག་སྤྱི་འབངས་ཀྱི་ཐོབ་ཐང་གི་སྲུང་བྱེད་དེ་ཡིན་ནི་རེད། ཁོ་ནོ་དེ་ཅིག་ཡིན་ནི་རེད། ཁོ་ནོ་ད་ལྟ་སྲུང་བྱ་ཟེར་གོ་དེ། འོ་ད་འདི་མོ་ཟིག་བཟོས་བཏང་ན་ཡང་ཟིག་གང་ཟག་སྒེར་གི་སྒེར་ད་ཅིག་སྤྱི་དམངས་ཡིན་ན་ར། ད་ཡང་བྱེ་བྲག་པ་གི་སྤྱི་དམངས་བྱེ་བྲག་པ་གི་ཡང་ཁོང་ཚོ་སྒེར་གི་ཐོབ་ཐང་ཟེར་ནས་ད་དང་སྒེར་གི་ཅིག་ཁེ་ཕན་ན་འདི་མོ་ཟིག་དམིགས་ད་དང་ཡང་ཅིག་ཁྲིམས་མ་སྲུང་ནི་འདྲ་མོ། མ་སྲུང་ན་ཁྲིམས་མ་སྲུང་ན་གནོད་བྱ་དེ་གནོད་ཡུལ་དེ་གང་ཡིན་ནི་རེད་ཟེར་ན་གཅིག་གི་མང་ཚོགས་སྤྱི་ང་ལོག་གི་འདུག་ག། དེ་རྒྱུ་མཚན་གི་སྲུང་བྱ་ཟེར་གོ་དེ་ གང་ཟག་སྒེར་གྱི་སྲུང་བྱ་རེད་ཟེར་གོ་ནོ། སྤྱི་དམངས་སྒེར་གྱི་ད་ཅི་ན་མིན་ན་ད་སྲུང་དགོས་གི་ཟེར་གོ་ནོ། དེ་མོ་ཟིག་ག་ངོས་ལེན་ཡིན་གྱི་ན་མིན་ན་ད་ལྟ་སོང་བའི་གཞུང་ལུགས་ཀྱི་དོན་དག་ཟིག་རེད། ད་ལྟ་གཏིང་ཆེ་གཏིང་ཟབ་མོ་ར་རྒྱ་ཆེན་པོ་རེད། ད་ང་ཅང་བཤད་ཀྱི་མེད། ད་སྤྱིར་བཏང་ཁྲིམས་ཀྱི་བཟོ་སྟངས་དམངས་གཙོ་གི་ཁྲིམས་ཀྱི་བཟོ་སྟངས་ཟེར་ན་ད་ཅི་མི་མང་གི་སོང་བའི་མི་མང་ཙམ་འཐུས་མི་ཟིག་ག་ད་སོང་20 30 ཟིག་རེ་རེ་ཡོད། ད་འདི་མོ་ཟེར་སོང་ན་ངོ་ཆེ་མི་མང་ཕན་གྱི་རེད་ཟེར་དེ་གི་ད་དང་ཡ་ར་གྲོས་གཞི་བཏོན། ད་འདི་ད་ཅི་གྲོས་ཚོགས་ར་འདི་མི་འདི་གི་གྲོས་ཆོད་བྱུང་བ་ར་དང་མི་མང་དངོས་གནས་ཕན་གོ་ག་དངོས་གནས་ཕན་གི་མེད་གི། དངོས་གནས་ཕན་གོ་ནི་ཡིན་ན་ད་མི་མང་གི་མང་ཟིག་གི་ལག་པ་བཀྱག་གི་དེ་བདེན་གི་ཟེར་ནི་རེད། མི་མང་དངོས་གནས་ཕན་གི་མེད་གི་ཟེར་ན་མི་མང་ལག་པ་འགྱོག་རྒྱུ་མ་རེད། དེ་ན་ཁྲིམས་དེ་གྲོས་གཞི་དེ་ཁྲིམས་གི་ལོག་ནི་མ་རེད། དེ་གི་གྲོས་ཚོགས་ནང་ནས་ར་གཙོ་བོ་རྒྱུ་མཚན་གྲོས་ཚོགས་གི་སོང་བའི་ཁྲིམས་ཤིག་མི་མང་ཁེ་ཕན་ཡོད་མེད་དེ་ཐག་ཆོད་གོ་ག་མི་མང་ཁེ་ཕན་ཡོད་ཐག་ཆོད་སོང་ན་འོ་ད་ཅི་གཅིག་གི་ཆ་གི་ནས་བཤད་ཀྱི་ན་ད་སྲུང་བྱ་ཡིན་ནི་རེད། ད་ཡང་ཞེ་དྲག་གི་ད་ཞེ་དྲག་གི་མང་ཚོགས་མཚོན་གྱི་ན་ད་སྲུང་བྱ་གི་ལོག་འདུག་ག་ད་ངས་ན་ད་བསྟན་བཅོས་ངོ་འདྲ་བ་འདྲ་ཟེར། ལགས་སོ། གསན་མཁན་རྣམ་པ་ཚོ་དུས་ཚོད་ཀྱི་དབང་གིས་ཐེངས་འདིའི་གངས་ལྗོངས་གླེང་སྟེགས་ཟེར་གོ་ནོ་ལས་རིམ་འདི་ད་ལྟ་ནས་མཚམས་བཞག་འཇོག་ཨ། ཁྲིམས་ལུགས་ཆེད་མཁས་པ་སྐུ་ཞབས་སྒྲོལ་མ་སྐྱབས་ལགས་ཀྱིས་དེ་རིང་བགྲོ་གླེང་ལྷུག་པོ་གནང་ནོ་ངས་འདི་ནས་ཡང་བསྐྱར་བཀའ་དྲིན་ཆེ་ཞུ་ནི་ཡིན། ཨོ་ཡ། གསན་མཁན་རྣམ་པ་བཀའ་དྲིན་ཆེ། ཐོག་ལ་རྒྱལ་ལ་བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ་ལེ་ཚན་གྱི་མཇུག་ཏུ་ཁ་བའི་འགྱུར་ཁུག་ཅེས་པའི་རོལ་མོ་ལེ་ཚན་ཟིག་གོ་སྒྲིག་བྱས་ཡོད་ལ། དེ་རིང་ཨ་སྐུ་སྲས་ཀྱི་ཚིག་བརྩམས་ཤིང་ལྷུན་གྲུབ་ཀྱིས་དབྱངས་བརྩམས་པ་དངོས་གྲུབ་སྒྲོལ་མས་བླངས་པའི་ལོ་ཆེན་ཁམས་པ་ཞེས་པའི་གླུ་དབྱངས་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་རྒྱུ་ཡིན་ལ། གླུ་དབྱངས་འདིའི་དབྱངས་དང་མཉམ་དུ་ཐེངས་འདིའི་ལས་རིམ་ཡང་མཇུག་རྫོགས་འགྱོ། གསན་མཁན་རྣམ་པ་ཚོ་ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།